དེ་ནས་ཡང་དག་སོགས་ཡིད་ལས་སྐྱེས་ཀྱི་དེ་སྐད་ཅེས་ཞུས་སོ། ཀྱེ་ཡ་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་ལ། ལག་ལེན་ཆོས་ཀྱི་ནད་ཀྱི་དཔུང་འཇོམས་པའི། གང་དག་ལག་ཏུ་བླང་ཐབས་ཇི་ལྟར་བགྱི། ཚོགས་ཆེན་སྨན་པའི་རྒྱལ་པོས་བཤད་དུ་གསོལ། ཞེས་ཞུས་པས་སྟོན་པས་གསུངས་པ། ཀྱེ་དྲང་སྲོང་ཆེན་པོ་ཡིད་ལས་སྐྱེས། གསོ་ཐབས་ལག་ལེན་ཀུན་དང་འདི་ལྟ་སྟེ། ལག་ཏུ་བླང་བའི་སྙིང་པོ་སྨན་དཔྱད་གཉིས། སྨན་བླ་ཞེས་ཀྱང་གཉིས་ཏེ་ཤེས་བྱས་ལ། ཐང་ཆད་འབྲས་བུ་ལྡེ་གུ་སྨན་པ་ལྔ། དེ་ཚེ་སྔ་ཕྱི་ཕྱི་རུ་གྲགས་པ་ཡིན། འོན་ཀྱང་ཐ་མའི་མཁས་གྲགས་སྨན་དཔྱད་གསུམ། སྡེ་ཚན་གཅིག་གིས་ཞི་བྱེད་སྦྱོར་བ། ཞི་བྱེད་རླུང་ནི་རིང་པོ་ཕྱེད་དང་དགུ། ལུས་པོ་ཐུར་དྲོད་མངོན་ཕྱོགས་དེ་དང་བཅུ། དེ་ཡང་སྡེ་ཚན་ལྔ་རུ་མ་འདུས་མོད། ཟུངས་བྱེད་ལས་ངན་སྔོན་འགྲོའི་སྣུམ་དཔྱད་དང་། བཤད་རྒྱུད་རྣམ་སྨིན་འཇམ་རྩི་ནི་རུ་བ། སྦྱོང་གི་རླུང་ནི་རྩ་གནས་སྦྱང་དང་བདུན། ཚད་ལ་གཏར་སྲེག་དུགས་ལུམས་བྱུག་པ་ལྔ། དེ་ཡི་རླུང་ནི་ཐུར་མའི་ཕྱེད་དང་དྲུག། སྤྱི་རུ་བསྡོམས་པས་བརྒྱད་བཞི་23། མདོར་བསྡུས་པའི་ལག་ལེན་ཆོས་ཀྱི་སྟེ། ནད་ཀྱི་དགྲ་མོ་འཛོམས་པའི་མཚོན་ཆ་ཡིན། དེ་རྣམས་ལག་ཏུ་བླང་བའི་རིམ་པ་ནི། དང་པོ་ཞི་བྱེད་སྨན་གྱི་སྡེ་ཚན་ཏེ། ཀྱེ་དྲང་སྲོང་ཆེན་པོ་མ་ཡེངས་གུས་པས་ཉོན། ཐང་ཆད་སྡེ་ཚན་ཚ་ཚད་གྲང་ཚད་གཉིས། དེ་ལ་ཚ་བ་སེལ་བའི་སྡེ་ཚན་ནི། མེ་དྲོད་སྙིམ་པ་འབྲུག་རིས་ཏིག་ཏ་གསུམ། གསུམ་གཉིས་དྲོད་གྲང་སྒོ་ནས་སེལ་བར་བྱེད། ལྕགས་ཀྱུ་སྐྱེས་པའི་བུར་ཤིང་འབྲས་བུ་གསུམ། ཁུ་བ་གྲང་དང་མིག་ནད་སེལ་བར་བྱེད། རུ་ཏ་ཨ་རུ་ར་ཡི་ཁུ་བ་ཡིན། རྣ་བའི་རྣག་དང་ཟུག་གཟེར་འཇོམས་པར་བྱེད། སྐྱེས་པ་ཁེངས་རྒྱ་བདེ་བའི་ཁུ་བ་ལ། དོམ་མཁྲིས་དུག་དང་རྣག་ཁྲག་འཛག་པ་གཅོད། ན་ཚོད་སེར་སྦྲང་ཨ་རུའི་ཁྲག་དང་གིས། ཁུ་སྐམ་ཁ་ཡི་ཁྲག་ནད་ཟུག་གཟེར་འཇོམས། བུ་ང་ཤིང་ཁ་སྤང་གཉིས་ཀ་དུས་ཀུན། བཅུ་ཀ་ཀ་ཆང་སྐྱེ་ཀ་ཚ་སྐམ་སེལ། སོ་ཕག་དུག་གི་འུ་སུ་ཀ་ར་དང་། ཁུ་སྐམ་ཁ་ཆེ་བྲེ་བ་སྐམ་པ་སེལ། ཙན་དན་ཙི་ཙི་སྙིང་ཤོད་ཤ་ཡི་དང་། དུད་སྦྲང་སྙིང་གའི་ཚ་བ་འཇོམས་པར་བྱེད། སོ་ལོ་ཤིང་ང་རྒྱ་སྐྱེགས་ག་ཐུར་དང་། གློ་ཡི་ཁྲག་ཚད་སེལ་དང་ལུད་པ་སེལ། དྲག་ཤུན་བག་ལེབ་བ་ཤ་ཀ་དུས་ཀུན། གུར་གུམ་དུད་འདྲེས་ཏག་ཏག་སྦྱིན་སྲེག་སེལ། ལི་ཤི་གསེར་གྱི་མེ་ཏོག་ཨ་རུ་ར། ཐང་གའི་ཕྱེ་ཚན་སྦོ་འཁྲུ་སེལ་བར་བྱེད། ཨ་རུ་ར་དང་རྒྱ་སྐྱེགས་ཞུ་མཁན་བཙོས། ཁ་ཚད་སེལ་ཏེ་རྒྱུ་ལོ་མེ་བཙའ་སེལ། གློ་སྐྱེད་དྲོད་ཚོད་སྐྱེས་ན་ཕོ་ཚད་སེལ། གཉའ་ལོ་ཚོད་དང་བོང་ང་དཀར་པོའི་དང་། དུག་ཉུང་བོང་ང་ཁ་དོག་བག་ལེབ་ཀྱིས། ཐང་གའི་རྒྱུ་ལོ་གནོད་ཚད་མ་ལུས་སེལ། དེ་ལ་མཁས་པའི་སྐྲ་དང་རྩེ་སྒྲོ་བཅོས། ཟེ་མ་རྩམ་པ་སྡེ་ཚན་ཆུ་ཁ་སེལ། བ་སྤུ་ར་ཉེ་སྲན་མའི་མངར་ཚད་སེལ། འབྲས་གསུམ་ཐང་གའི་རིམ་གྲོ་ཚ་བའི་ནད། གསར་རྙིང་མ་ལུས་སེལ་ཞིང་སྨིན་པར་བྱེད། མ་ནུ་ཀེ་ཏ་ཀ་རི་སླེ་ཏྲིས་དང་། སྒ་སྐྱེ་ཐང་གའི་རིམས་ཚད་སྨིན་པར་བྱེད། བད་ཀན་རྒྱ་མ་དོང་ཚེ་ཁྲག་ཚད་སེལ། ཏིག་ཏ་སླེ་ཏྲིས་གསེར་གྱི་མེ་ཏོག་དང་། ཞི་ཚད་ཐང་གའི་རིམས་ཚད་སྤྱི་དེ་སེལ། ཏིག་ཏ་ཧོང་ལེ་སྐྱུ་རུ་བ་ཤ་གིས། ཁྲག་འཁྲུགས་ཚ་བ་རུ་སོའི་བདག་ཉིད་ཅན། ཨ་རུ་དུམ་བུ་བོང་ངའི་དུད་ཁུ་ལ། ཚ་ལ་ཙ་དང་སྦྱར་དུག་ཤ་དུག་མ་ནུ་རུ་ཏ་པུ་ཤའི་བ་ཤ་ཀ། དུད་སྦྲང་སྨུག་པོ་རྒྱས་པའི་ཁྲག་སོགས་གཅོད། སེང་ལྡེང་ཨ་རུ་ར་དང་སྐྱི་ཆད་པའང་། སྐྱེས་པའི་དམ་ལ་ཆུ་སེར་ཚ་བ་སྐེམ། ཏིག་ཏ་སྐྱི་ཆད་བོང་ངའི་མཁྲིས་ཚད་འཇོམས། འབྲས་དྲོད་ཁུ་བ་པུ་ཤའི་སྦྲང་རྩི་དང་། ཚིལ་ཁུ་དྭངས་པའི་སྐྱུག་པ་གཅོད་པར་བྱེད། བིལ་བ་སྨན་སྦྱར་ར་དང་ཟླ་སྤྲིས་དང་། སྐྱེས་པའི་མེ་ཏོག་དར་བ་དར་རྩེ་སྟེ། ཚིལ་ཁུ་དྭངས་ན་འཁྲུ་བ་གཅོད་པར་བྱེད། སྲོ་མ་ར་ས་བོང་ང་དཀར་པོ་ཡིན། དུད་དང་དུག་གིས་སྐྱུག་པ་གཅོད་པར་བྱེད། གུར་གུམ་དུད་འདྲེས་ཚོད་དང་ཁྲག་གཅོད་ཅིང་། འབྲུ་ཚ་རྒྱས་པ་ཁེངས་རྒྱ་རིམས་པ་ཚོད། དུག་ཁུང་གུར་གུམ་དུད་འདྲེས་མེ་དྲོད་དང་། འབྲུ་སྨན་འབྲུ་དང་སྲན་མའི་མེ་ཏོག་དང་། ཁྲག་ཤུན་མ་ལུས་ཁོང་དུ་འབེབས་པའི་མཆོག། དབང་པོ་ལག་པ་སླེ་ཏྲིས་ཏིག་ཏ་ཡིན། ཐང་གའི་ཡན་ལག་ཀོ་ལེ་ཚ་བ་སེལ། སླེ་ཏྲིས་དྲག་ཤུན་ཨ་རུའི་དྲོད་ནད་སེལ། ཤིང་ང་ཙན་དན་གླ་རྩི་ག་དུ་ཤིང་། ཐང་གའི་རྩ་ཡི་ཚད་པ་སེལ་བར་བྱེད། བ་དྲོད་སྐྱེས་པ་སླེ་ཏྲིས་ཨ་རུ་ར། དུད་ཁུ་གུར་གུམ་དཀར་པོ་ཞོ་གཉིས་དང་། ཤ་དང་ཆུ་སེར་པགས་པའི་ནད་ཀུན་སེལ། ཏིག་ཏ་ཕྱེ་ཆེན་ཛཱ་ཏི་སྐྱུ་རུ་རས། ཐང་གའི་མིག་སེར་ཕོ་བའི་ཟུག་གཟེར་འཇོམས། སེ་འབྲུ་གུ་ཉའི་སྦྲང་དང་ཐང་ག་ཅན། ཨ་རུའི་ཆིག་དང་ཕོ་བའི་མཁྲིས་པ་སེལ། སྐྱུ་རུའི་ཆིག་དང་ཁྲག་ངན་ཕྱེད་ཕྱེད་སྐེམ། བ་དྲོད་ཆིག་དང་ཆུ་སེར་ནག་པོ་སྐེམ། བ་ཤ་ཀ་ཡི་ཆིག་དང་ཁྲག་ནད་སེལ། འུ་སུའི་ཆིག་དང་སྨུག་པོ་སྐོམ་དད་སེལ། ལྕགས་ཀྱུ་བྱིན་ཆད་མིག་ནད་ཞུ་བ་སེལ། གླ་སྒང་དགའ་སྟོན་སོ་ལོ་དཀར་པོ་ཡིན། ཆིག་དང་གློ་ཡི་ཚད་པ་མ་ལུས་སེལ། སེང་ལྡེང་ཆིག་དང་ཆུ་སེར་སྐེམ་པར་བྱེད། སླེ་ཏྲིས་ཆིག་དང་རིམས་ནད་མ་སྨད་སེལ། ཚོད་དང་སྤང་གཉིས་ཆིག་དང་འཁྲུ་ནད་སེལ། དྲག་ཤུན་ཆིག་དང་སྐྲན་གྱི་ཆུ་ནད་སེལ། སྐྱུ་རུ་ཐང་གའི་རྒྱུ་བའི་ཚད་པ་སེལ། དར་ཚན་ཆིག་དང་རུས་པ་གས་པ་གཅོད། ཏིག་ཏའི་ཐང་གའི་བད་ཀན་ཚད་པ་སེལ། གྲང་ཚད་ཆང་ཁ་རྒྱ་མཚོ་ཨ་རུ་ར། མཚན་མོ་དྲོད་ཆུང་གྲང་བ་མ་ལུས་སེལ། བི་པི་ལི་ནད་སྨན་མ་ཞུ་བ་གཅོད། སྒ་དང་ཤིང་གི་དུད་པའི་ཁུ་བ་ལ། ཁ་རུ་ཚ་དང་སྙིང་རླུང་སེལ་བར་བྱེད། འབྲུ་གཅིག་གླ་སྒང་ཤིང་ཀུན་ཨ་རུ་ར། རླུང་རིགས་གྲང་རླུང་ཁ་དོག་གཡོ་བ་སེལ། སེ་འབྲུ་བི་པི་ལི་དག་གི་དོན་ཀུན། འབྲས་ཡོས་སྦྲང་ཆར་ཁ་ཚར་དར་བ་ཡིན། འཁྲུ་དང་སྐྱུག་པ་སྦོ་འབྲས་སྐྱིགས་བུ། ད་ལོའི་སྲུང་མའི་དགའ་རྟགས་ཅན་ཆུ་ཁ། སྙིང་དང་མཆིན་ཀན་མ་ཞུ་མངར་བ་སེལ། ཁ་རུ་ཚ་དང་ཟི་ར་བི་པི་ལི། ཤིང་ཚ་ལ་ལ་ཕུད་དང་ཕོ་བ་རིགས། ཐང་གའི་ཁ་ཟས་མི་འཇུ་སྐྱུག་པ་སེལ། ཤིང་ཚ་ཁ་རུ་ཚ་དང་ཚ་བ་གསུམ། འོ་མ་དར་དང་གྲང་ཚད་འཁྲུ་བ་གཅོད། སྲུང་མའི་ཟི་ར་དཀར་པོ་བི་པི་ལི། འོ་མ་དུད་དང་གཉིས་མེད་དབྱེ་བ་དགུ། 934་980་སྟོད། ཆུ་དེ་འོ་མས་རླུང་མཁྲིས་རླུང་རིམས་དང་། ཟས་སྐོམ་ལ་སོགས་རླུང་ནད་མ་ལུས་སེལ། ཨ་རུ་ཐུག་གི་དོང་ཁྲག་འདབ་ཅན་ནད། ནང་རིགས་དང་ན་སྐྲན་འབྲས་མི་བཟད་སེལ། ཐག་ཚ་ཡལ་བ་འཁྱག་དང་སྦོ་བ་སེལ། ཁ་རུ་ཚ་ཡི་ཆིག་དང་ཕོ་ལོང་གཅོད། བྱ་ཚོད་ཆིག་དང་དྲི་ཆུ་མ་ཞུ་ཚ་བ་གཅོད། འཇམ་དཔྱད་ཆིག་དང་དྲི་ཆུ་འགགས་པ་སེལ། རྡོ་དང་ཆིག་དང་ཕོ་བའི་བད་ཀན་ཞི། སྒ་ཡི་ཆིག་དང་དྲོད་སྐྱེད་མ་ཞུ་སེལ། སྲེག་ཁང་ཆིག་དང་མཆིན་ནད་དམུ་རྫིང་སེལ། བ་དྲོད་ཆིག་དང་སྨད་ཀྱི་གྲང་བ་སེལ། ཟུར་ཚད་ཆིག་དང་ཆང་མ་ཞུ་བ་གཅོད། སོ་ཡོས་ཐང་གའི་ཤ་མ་ཞུ་བ་གཅོད། ནི་དུད་ཐང་གའི་ཐང་ཀ་འགགས་པ་ཅན། སོ་ལོའི་ཐང་གའི་ཐུབ་པའི་རླུང་ནག་ནད། དེ་ཚོ་ཁུ་བའི་སྡེ་ཚན་སྦྱར་བའི་དང་། གྲང་དང་ཁུ་བ་ཐོན་པ་ཕོ་བ་ཅན། དུད་དང་ཀུན་ལ་ཁུ་བ་གསུམ་ཉིད་དུ། ཚ་ཚད་གྲང་ཚད་གྲང་ཚད་ཚ་མོ། ཚ་གྲང་འདྲེས་པའི་ནད་ལ་དྲོ་འཇམ་སྟེ། ཟས་དང་སྤྱོད་ལམ་གནས་དང་མཐུན་པ་ཅན། ཞེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། ཐང་གའི་སྡེ་ཚན་བསྟན་པའི་ལེའུ་སྟེ་གསུམ་པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། འཆི་མེད་ཚུལ་ཏེ་ཚ་ཚད་གྲང་ཚད་གཉིས། ཚ་སོགས་ག་བུར་རྒྱས་པའི་སྦྱོར་བ་དང་། གུར་གུམ་ལྡུམ་པ་རློན་པའི་སྦྱོར་བ་དང་། ཚོར་བ་རྒྱས་པ་བརྫི་བའི་སྦྱོར་བ་དང་། སྣ་ཚོགས་སྨན་གྱི་སྡེ་ཚན་རྣམ་པ་བཞི། ཚ་བ་སྟོབས་ཆེན་རྒྱལ་པོ་དཀར་པོ་ལྕགས། དེ་རིགས་མ་དག་དྭངས་བསིལ་ཤེལ་དང་མཚུངས། མ་ནི་སེར་ལ་གནག་ལ་མཉེན་ལ་ཡང་། ཡང་རྣམས་དཀར་འཇམ་དཀར་བ་གོང་པ་འདྲ། འཇམ་ལ་བསིལ་བའི་རླུང་ལྡན་སེལ་བ་སེལ། ཟླ་ཚེས་ཟླ་ཚེས་གསུམ་པ་པོ་ཆུང་འདྲ། མང་བའི་དུས་ཚོད་ཚ་བ་ཀུན་ལ་རྒྱུ། ཤི་ནས་དཀར་ལ་བསྐྲུན་ཏེ་རྒྱགས་པ་འདྲ། ཤིན་ཏུ་བསིལ་བའི་སྐྱེ་ཚེ་རྒྱང་པ་འཇོམས། ག་བུར་དེ་ལ་སྦྱར་བའི་ཐབས་དྲུག་ལྡན། མུ་གེ་ལྟ་བུ་གཅིག་པུ་ཀྱང་རྒྱུ་དང་། དཔའ་བོ་ལྟ་བུ་མཚོན་ཆ་ཁུར་བ་དང་། བཙུན་མོ་ལྟ་བུ་ལྕམ་དྲལ་ཚ་བ་དང་། སྐྱེས་མ་ལྟ་བུ་དགྲ་ཟོན་དྲག་པ་དང་། མོ་དཔོན་ལྟ་བུ་འཁོར་གྱིས་བསྐོར་བ་དང་། རྒྱལ་པོ་ལྟ་བུ་ཚོགས་སུ་ལྡན་པའོ། དང་པོ་ག་བུར་15་10་ཚང་བའི། རྒྱལ་མཚན་སྟོབས་ཆེན་ཐོད་པ་སོགས་པའི་ཆུ། གཉིས་པ་དེ་ལ་མཚོན་ཆ་ཁུར་བ་ནི། འཁྲུ་ལ་ཙན་དན་རིམས་ལ་བོང་ང་ཀ་ར། ཁ་སྐྱུག་བྱ་ར་བྱ་ལ་ཁང་ཆུ་བོ། ག་བུར་རྒྱ་ལོའི་གསུམ་པ་ཞེས་བྱ་སྟེ། འཁྲུ་རིམས་ཚ་བ་རྒྱས་པ་རོ་སྟོད་སོགས། གསུམ་པ་ག་བུར་རྒྱ་ལོའི་གསུམ་པ་ལ། གུར་གུམ་གི་ཝང་བསྣན་པའི་ལྔ་པ་དང་། གླ་རྩི་དོམ་མཁྲིས་བསྣན་པའི་བདུན་པ་ནི། འཇམ་པའི་རླུང་མེ་འཁྲུ་ཚད་ཚ་བ་འཇོམས། བཞི་པ་ག་བུར་ཆང་དང་སྦྱར་བ་ནི། རི་ཐང་ཟབ་སོགས་རླུང་ཚད་དུས་སྦྱོར་འཇོམས། ལྔ་པ་བདུན་དགུ་14་སྦྱར་བ་ནི། བདུན་པ་ག་བུར་ཙན་དན་དཀར་པོ་དང་། གི་ཝང་བཅུ་གང་གུར་གུམ་ཧོང་ལེན་དང་། ཏིག་ཏ་ཀ་ར་ག་བུར་བཞི་སྦྱོར། དུས་ཚོད་འཁྲུ་ཚད་རྒྱས་པ་སེལ་བ་ཅན། དགུ་པ་ག་བུར་ཙན་དན་བཅུ་གང་དང་། གུར་གུམ་དོམ་མཁྲིས་ཏིག་ཏ་ལི་ཀ་ཏོ། ཧོང་ལེན་རྒྱ་སྐྱེགས་ཁ་རུ་འགྲམ་འཁྲུ་ནི། སྟོད་སེལ་ལུས་པོ་མ་བསིལ་དུས་ཀུན་འཇོམས། 11་པ་ནི་ག་བུར་ཚང་བོ་དྲུག། ཙན་དན་སེ་འབྲུ་ཨུཏྤལ་ཨ་ག་རུ། གླ་རྩི་ཁ་ཐུར་ཏིག་ཏ་ཀ་ར་སྦྱར། རིམས་གཉིས་ལུས་ཀྱི་དྲི་ཉམས་སྦུ་གུ། དྲུག་པ་ག་བུར་25་སྦྱར། ག་བུར་བཟང་པོ་དྲུག་དང་ཨ་ག་རུ། ཙན་དན་སྐར་མ་ཨུཏྤལ་ཁ་ཚ་གཉིས། རུ་ཏ་སི་ར་ག་བུར་བ་ལི་ཀ། ཤིང་བྱ་ཆུ་སྲིན་ཏེ་མ་པུ་ཤི་ཙེ། བོང་བུའི་སྟོད་འདྲེས་སྨུག་པོ་བུ་སུ་ཧ། ཚ་དང་འབྲས་བུ་གསུམ་དང་ཚ་བ་གསུམ། ཁ་སྐྱུག་ཀ་ར་ག་བུར་60་སྦྱར། དོན་སྣོད་བཤད་པ་ཚ་རུས་བྱེད་པ། འགྲིམ་འགྲུལ་རིམ་གྲོ་ཚད་པ་སོགས་ཉིད་དུ། དྲི་བྲོ་སྨེ་བ་ཆང་ཁོག་ཐིག་རྩ་ན། ལུས་ལ་གནས་པའི་ཚད་པ་མ་ལུས་འཇོམས། ཁྱད་པར་ཚད་རྙིང་བྱེ་བ་གཏིང་ནས་འབྱིན། བླུན་པོ་གུར་གུམ་བདུན་པའི་སྦྱོར་བ་ནི། གུར་གུམ་ཆུ་ཁམས་གྱི་ཝང་བཙོ་བཀོལ་ལ། ཛ་ཏི་ཨ་ཀ་རུ་དང་སྙིང་ཞུན་སྦྱར། རུ་ཏ་བསྡེབས་པས་སྙིང་གི་ཚད་པ་སེལ། ཤིང་མངར་རུ་དང་རྒུན་འབྲུམ་ཨ་ཀྲུང་ཤིང་། བསྡེབས་པས་གློ་བའི་ཚད་པ་སེལ་བར་བྱེད། ཨུཏྤལ་བ་ཤ་ཀ་དང་པྲི་ཡང་ཀུ། ཁྲག་ཞུན་བསྡེབས་པས་མཆིན་པའི་ཚད་པ་སེལ། མེ་ཏོག་ལི་ཤི་ཨ་རུ་ར། པི་པི་ལིང་བསྡེབས་མཆེར་པའི་ཚད་པ་སེལ། སུག་སྨེལ་ཁྲག་ཞུན་ཤུག་པ་ཚེར་མ་སྦྱར། ཨ་རུ་ར་བསྡེབས་མཁལ་མའི་རྩ་བ་སེལ། དོམ་མཁྲིས་ཁྲག་ཞུན་བོང་ང་དཀར་པོ་དང་། པྲི་ཡང་ཀུ་བསྡེབས་ཕོ་བའི་ཚད་པ་སེལ། ཨིནྡྲ་ཤི་བསྡེབས་རྒྱུ་ལོང་ལན་ཚྭ་སེལ། ཤིང་མངར་ལི་ཀ་ཏུ་དང་རྫས་ཀུན་པ། དོམ་མཁྲིས་བསྡེབས་པས་རྩ་ཡི་ཚད་པ་སེལ། ཤིང་ཤུན་དང་པོ་སྤང་རྒྱ་ག་དང་ཤིང་། བསྡེབས་པས་རུས་པའི་ཚད་པ་སེལ་བར་བྱེད། ལི་ཁྲོད་ཛ་ཏི་གུ་ཅི་ཐོ་བ་དང་། གུར་གུམ་བསྡེབས་པས་རླུང་གི་ཚད་པ་སེལ། ཏིག་ཏ་གསེར་གྱི་མེ་ཏོག་ཐུང་མོ་ཉུང་། བོང་ང་དཀར་པོས་མཁྲིས་པའི་ཚད་པ་སེལ། ཚེར་ཡལ་སུ་ཏྲ་མ་ནུ་ཨུ་སུ་ཧ། སྟར་བུ་བསྡེབས་པས་བད་ཀན་ཚ་བ་སེལ། ཧོང་ལེན་བ་ཤ་ཀ་དང་རས་ཀུན་པ། སྤང་རྩི་ཐོ་བས་ལྟེ་བའི་ཁྲག་ཚད་སེལ། དེ་འོག་གསེར་གྱི་མེ་ཏོག་ལི་ཀ་ཙུ། པགས་པ་བཏོད་དེ་རིངས་པའི་ཚད་པ་སེལ། ཀུན་ལ་ཀ་ར་ཀ་པ་ཤི་ཡུ་སྦྱར། གུར་གུམ་བདུན་པོས་ཚ་བའི་ནད་ཀུན་སེལ། ཙན་དན་བསྣན་པས་ཙན་དན་བརྒྱད་ཅུ་སྟེ། དེ་ལྟའི་ག་བུར་བསྣན་པས་ག་བུར་དགུ། ཚ་བ་དྭངས་མ་འབྲིང་རྣམས་སེལ་བར་བྱེད། རྫི་བོ་གཙོ་བོ་སྐྱེ་བའི་སྦྱོར་བ་ནི། བསིལ་གྱི་གཙོ་བོ་དགེ་བ་ཙན་དན་དཀར། རྩི་ཡི་སྦྱོར་བ་ཆུ་ཁམས་གུར་གུམ་གཉིས། ཐང་གི་གཙོ་བོ་ཏིག་ཏ་བ་ཤ་ཀ། སྔོ་ཡི་གཙོ་བོ་ཧོང་ལེན་བོང་ང་ཀ་ར། ཀ་ར་ཀ་པ་ཤི་ཡུ་ཏ་ལ་སྐྱོན་ཡང་། དོན་སྣོད་གློ་མཆིན་ཁྲག་མཁྲིས་འཁྲུ་སྐྲན་འགེགས། ཚད་པ་གསར་རྙིང་མ་ལུས་འཇོམས་པ་ངེས། འཚོ་ཐབས་བྱས་ན་དེ་ལྟའི་ག་བུར་ནི། གློ་མ་སོ་ན་ཤིང་མངར་ཨ་ཀྲུང་ནི། གློ་ཁོག་འགགས་ན་སྟར་བུ་རུ་དང་ནི། ལུད་པ་མང་ན་ཚ་ན་དོམ་མཁྲིས་ནི། སེར་ན་དོམ་མཁྲིས་གསེར་གྱི་མེ་ཏོག་ནི། དུད་ཁུ་ལི་ཀ་ཏུ་དང་གླ་རྩི་ནི། སྐྱ་སུབ་ཛ་ཏི་སྒོག་སྐྱ་ཨ་ཀ་ནི། ཉི་ཟེར་གླ་རྩི་གུར་གུམ་ནག་པོ་ནི། རིམས་བྱེད་མི་འབྱུང་སེལ་ལ་ས་སྲིན་མ། དེ་འོག་གསེར་གྱི་མེ་ཏོག་པར་པ་དང་། ག་དུ་ཨ་རུ་བསྣན་པས་འཇོམས་པ་ཡིན། སྣ་ཚོགས་ཁ་དོག་སྨན་གྱི་སྦྱོར་བ་ནི། ཨ་ཀ་རུ་དང་ཛ་ཏི་སྙིང་ཞུན་སྦྱར། ཆུ་ཁམས་སྤོས་དཀར་རུ་ཏ་ཨ་རུ་ར། ནཱ་ག་གེ་སར་ཀ་ར་30་སྦྱར། ཨ་ཀ་བརྒྱད་པས་སྙིང་ལ་མཚོན་ཕོག་དང་། འགྲམ་འཁྲུ་སྙུང་ཁོག་ནུ་མཆིན་གཟེར་བ་འཇོམས། ཙན་དན་དཀར་པོ་གསེར་གསུམ་ལི་ཀ་ཏུ། སོ་ལོ་རྒུན་འབྲུམ་ཤིང་མངར་ཙན་དན་བརྒྱད། ཀ་ར་སྦྱར་བས་གློ་ཚད་ནང་ན་སེལ། སྟར་བུ་རུ་ཏ་སྒོག་སྐྱ་ནང་ན་འདྲེན། གི་ཝང་གུར་གུམ་ཨུཏྤལ་ཕ་ལེ་ཀ། ཏིག་ཏ་ཁྲག་ཞུན་རུ་ཏ་བ་ཤ་ཀ། གསེར་གྱི་མེ་ཏོག་ཀ་ར་གི་ཝང་དགུ། མཆིན་པ་ནད་དང་མཆིན་ཁྲག་རྒྱས་པ་དང་། མཆིན་ཚད་བད་ཀན་སྨུག་པོ་རྒྱས་པ། ཨ་རུ་ར་དང་ལི་ཤི་གསེར་མེ་ཏོག། སྤངས་པའི་ནཱ་ག་གེ་སར་པི་པི་ལིང་། སྤངས་པའི་ནཱ་ག་གེ་སར་པི་པི་ལིང་། ཀ་ཀོ་ཀ་ར་སྦྱར་བས་ཨ་རུ་འདོན། མཆེར་པ་ནད་འཁྲུ་ཚ་རྒྱས་བད་ཚད་འཇོམས། ཨ་རུ་ར་དང་གུར་གུམ་སུག་སྨེལ་དང་། ཁྲག་ཞུན་ཏིག་ཏ་མཁལ་མ་ཞུ་ཤ་དང་། ཟངས་རིམས་ཚོད་དང་བད་ཀན་ཆུ་སེར། ཀ་ར་སྦྱར་བས་ཨ་རུ་སྦྱོར་བ་འདོན། མཁལ་མ་ནད་དང་ཆུ་སེར་རྒྱས་པ་ཀུན། ཤ་ཚད་ཁ་ཚད་མ་ལུས་སེལ་བར་བྱེད། ཁྲག་ཤིང་གླ་རྩི་གུར་གུམ་སུག་སྨེལ་དང་། དོམ་མཁྲིས་བོང་ང་འཇིབ་རྩི་ཨ་རུ་ར། ག་དུ་ཀ་ར་བྱ་ཉོན་ཁྲག་ཞུན་ཀུན། ཕོ་བའི་ཁྲག་མཁྲིས་ཚད་པ་སེལ་བར་བྱེད། དོམ་མཁྲིས་གསེར་གྱི་མེ་ཏོག་ཐུང་མོ་ཉུང་། གླ་སྒང་བོང་ང་དཀར་པོ་ཕ་ལེ་ཀ། རས་ཀུན་ཀ་ར་སྦྱར་བས་མཁྲིས་ཚད་འདོན། རྒྱུ་ལོང་ནད་དང་ཁྲག་མཁྲིས་ཚ་དྲོད་ཆེ། ཅོང་ཞི་བསིལ་དྲོད་སུག་སྨེལ་པི་པི་ལིང་། མ་ནུ་གུར་གུམ་ཀ་ར་ཅོང་ཞི་དྲུག། བད་ཀན་གྲང་ཚད་ཆུ་སྲིན་སྐྱུག་པ། ཅོང་ཞི་འོ་མ་ཏ་ཏོ་འབྲི་རྐང་སྦྱར། གི་ཝང་ཟངས་འབྲུ་ཨུཏྤལ་ཙན་དན་གཉིས། གླ་རྩི་གསེར་གྱི་མེ་ཏོག་ཐུང་མོ་ཉུང་། ཏིག་ཏ་བོང་ང་ཨ་རུ་བ་ཤ་ཀ། རུ་ཏ་པི་པི་ལིང་དང་ཀ་ར་སྦྱར། ཅོང་ཞི་བསིལ་དྲོད་དུགས་དང་སྨུག་པོ་དང་། གབ་ཚད་ཚད་རྙིང་མ་ལུས་སེལ་བར་བྱེད། ཅོང་ཞི་བསིལ་དྲོད་བཞི་དང་ཨ་རུ་ར། ཛ་ཏི་མ་ནུ་ཨུ་སུ་སྐྱུ་རུ་ར། རྒྱ་མཚོ་ཀ་ར་བུ་ག་སྦྱར་བ་ཡིས། ཅོང་ཞི་སྐྱུར་ནད་སྨུག་པོ་ཚ་བ་དང་། མ་ཞུ་བད་ཀན་དྭངས་མ་མི་བདེ་སེལ། རུ་ཏ་རྒྱས་རུ་བསིལ་དྲོད་བ་ཤ་ཀ། སུག་སྨེལ་པི་པི་ལིང་དང་ཀ་ར་སྦྱར། རུ་ཏ་དྲུག་པོས་སྨུག་པོ་འཐབ་པའི་ནད། གླང་དང་ཆུ་སྐྱོར་ཕོ་ཁ་ཟུག་པ་སེལ། ཏིག་ཏ་གསེར་གྱི་མེ་ཏོག་བོང་ང་དཀར། རུ་ཏ་ཛ་ཏི་ཧོང་ལེན་པར་པ་དང་། རྒྱ་ཤུན་ཀ་ར་སྦྱར་བས་ཏིག་ཏ་བརྒྱད། མཁྲིས་ཚད་མི་འབྱུང་ཤ་དང་སེལ་བ་འཇོམས། སྤོས་དཀར་ཏ་ཀ་རྡོ་རྗེ་སྲན་མ་ར། རུ་ཏ་བ་ཤ་ཀ་དང་འབྲས་བུ་གསུམ། སླེ་ཏྲིས་ཁྲག་ཞུན་ཀ་ར་གུར་གུམ་སྦྱོར། དྲི་བྲུམ་ཆུ་སེར་ཀོ་ལོ་ཚུ་སྐྱོར། གུར་གུམ་ལི་ཤི་གི་ཝང་ཙེ་རུ་ཙ། ཙན་དན་གླ་རྩི་འཇམ་འབྲས་བོང་ང་དཀར། རུ་ཏ་འབྲས་བུ་གསུམ་དང་ཀ་ར་སྦྱར། གུར་གུམ་13་མཆིན་སྐྱོན་སྦྱར་དུས་དང་། མཁལ་མ་ནད་དང་ཆུ་སེར་ཚ་བོད་དང་། ཡ་མ་ནག་པོའི་སྲིན་ནད་སེལ་བར་བྱེད། གུར་གུམ་ཆུ་ཁམས་ཨུཏྤལ་ཕ་ལེ་ཀ། ཏིག་ཏ་ཨ་རུ་རྫི་སྣུམ་ཀ་ར་སྦྱར། གུར་གུམ་ཆུ་འདོད་མཆིན་ནད་གཉིས་དང་། མཆིན་པ་ནད་དང་ཁྲག་མཆིན་མིག་སེར་སེལ། བསིལ་དྲོད་ཏིག་ཏ་ཕ་ལེ་བ་ཤ་ཀ། པདྨ་ནཱ་ག་གེ་སར་པི་པི་ལིང་། སྟར་བུ་ཧོང་ལེན་སི་ར་བུ་ཤི་ཙི། ཀ་ར་སྦྱར་བས་ཆུ་ཁམས་13་སྟེ། གློ་ཚད་ལུད་པ་རྣག་དང་ལུ་བ་འཇོམས། བསིལ་གསུམ་ཁྲག་ཞུན་ཏིག་ཏ་པི་པི་ལིང་། ཨ་རུ་ཙ་དང་ཀ་ར་ཆུ་ཁམས་བརྒྱད། མཆིན་ཁྲག་རྒྱས་དང་སྨུག་པོའི་ཚད་པ་སེལ། བསིལ་གསུམ་ཨུཏྤལ་བསིལ་དྲོད་པི་པི་ལིང་། ཤིང་ཚ་ཀ་ར་ཞི་བྱེད་ཆུ་ཁམས་འདོན། ཚ་གྲང་ཚུ་སྙུང་དང་ག་ཀ་ར་སྦྱར་བ་ཅན། རྒུན་འབྲུམ་ཤིང་ནད་གློ་ངན་རྙིང་པ། ཙན་དན་གི་ཝང་ཚ་བ་སྐམ་རྙིང་སེལ། ཆུ་ཁམས་ཏེ་ཙེ་ཤུན་པའི་ཆེན་པོ་བཞི། ཆུ་ཁམས་གུར་གུམ་གི་ཝང་ཀ་ར་སྦྱར། བླུན་པོ་གསུམ་སྦྱར་བསིལ་བས་ཚད་ནད་སེལ། བསིལ་གསུམ་ཙན་དན་ཀ་ར་30་སྦྱར། ལི་ཤི་ཞི་བས་མཁྲིས་པའི་ཚད་པ་འཇོམས། ལི་ཤི་ཆུ་ཁམས་ཤིང་མངར་སྤང་རྒྱ་དཀར། རུ་ཏ་ཨ་རུ་ར་དང་ཀ་ར་སྦྱར། ལི་ཤི་དྲུག་པོ་ལོགས་ཀྱི་དྲོད་ཆེན་པོ། གློ་ནད་མཁྲིས་པ་ཚ་སྐམ་གྱི་ཁ་སེལ། ཆུ་སེར་ཏེ་མ་བསིལ་གསུམ་ཕ་ལེ་ཀ། ཨུཏྤལ་རྡོ་རྗེ་ག་དུ་པི་པི་ལིང་། ཀ་ར་སྦྱར་བས་ཆུ་སྲིན་ཏེ་མ་དགུ། སྣོད་དུ་ཚ་གྲང་འཐབ་དང་སྨུག་སེལ་འཇོམས། ཙན་དན་སྐར་མ་ཧོང་ལེན་ཕ་ལེ་ཀ། པདྨ་གེ་སར་ནཱ་ག་པུཤྤ་དང་། ལྕགས་མཁར་བུམ་པའི་དོན་སྙིང་གསེར་མེ་ཏོག། བིལ་བ་པ་ཏ་ཛ་ཏི་འབྲས་བུ་གསུམ། སུག་སྨེལ་ཀ་ར་བུད་མེད་རིམས་དང་དོག། ཙི་ཙི་ཚད་པ་རྒྱས་པ་སེལ་བར་བྱེད། ག་བུར་ཚེར་ལུང་ཛ་ཏི་ཙན་དན་དཀར། གི་ཝང་ག་དུ་བསིལ་དྲོད་ས་ཏྲི་ཙ། ཤུ་མོ་ས་དང་ཀ་ར་ཞི་བྱེད་སྦྱར། ཏྲི་ཀ་ཡེ་ཤེས་བྱིས་པའི་རིམས་ཚད་སེལ། ཨུཏྤལ་སྦྱར་བ་གུར་གུམ་ཕ་ལེ་པ། ཏིང་ང་ཤིང་འབྲས་གུར་གུམ་སྐྱུ་རུ་ར། ཀ་ར་སྦྱར་བས་ཨུཏྤལ་རྒྱས་པ་སྟེ། མཆིན་ཁྲག་ཕོ་བ་རྒྱས་པ་སེལ་བར་བྱེད། ཕ་ལེ་ཀ་དང་ཨུཏྤལ་བ་ཤ་ཀ། ཤིང་མངར་ཆུ་ཁམས་ཨ་རུ་ཀ་ར་ཙ། ཚད་པ་ཀུན་སེལ་ཕོ་མཆིན་ཚ་བ། རྒུན་འབྲུམ་ཆུ་ཁམས་གུར་གུམ་ཤིང་མངར་དང་། གླ་སྒང་ཤིང་ཚ་བསིལ་དྲོད་ཀ་ར་སྦྱར། གློ་ཡི་ནད་དང་དབུགས་མི་བདེ་བ་སེལ། ཅི་བྱེད་ག་བུར་སྤང་རྩི་ཐོ་བ་དང་། སྤང་རྒྱ་དཀར་པོས་མཆིན་མེ་ལོག་པ་འཇོམས། གྲང་བ་སེལ་བ་ཕྱེ་མའི་ཏེ་ཙེ་ལ། རྒྱ་བོ་བསིལ་དྲོད་བླུན་པོ་ཐ་ལི་དང་། རྒོད་མ་ཁ་ཟན་རྫི་བོའི་སྦྱོར་བ་དང་། སྣ་ཚོགས་ཁ་དོག་སྨན་གྱི་སྦྱོར་བ་བཞི། དང་པོ་རྒྱ་བོ་བསིལ་དྲོད་སྦྱོར་བ་ནི། བསིལ་དྲོད་ཤིང་ཚ་ཕོ་བ་རིགས་དང་གསུམ། ཁ་ཟས་མི་འཇུ་སྐྱེ་འགག་དབུགས་མི་བདེ། ཁྱད་པར་མཆིན་པ་རྣམས་ལ་རླུང་ལ་ཕན། དེ་སྟེང་ཁ་རུ་ཚ་ནད་བསིལ་དྲོད་ཤིང་། ཕོ་ལྷེན་མཁྲིས་ནད་མ་ཞུ་སྐྱུག་པ་སེལ། བསིལ་དྲོད་ཤིང་ཚ་སུག་སྨེལ་པི་པི་ལིང་། བུ་ག་སྦྱར་བས་བསིལ་དྲོད་ཞི་བ་སྟེ། ཕོ་བའི་ཤེད་ཚད་མེ་དྲོད་གསོ་བར་བྱེད། ནད་གཞི་སྤྱི་ལས་གྱུར་ཀྱང་དྭངས་མ་བྱེད། དེ་སྟེང་དོང་གྲ་ལན་ཚྭ་བསིལ་ལྡན་སྦྱར། བསིལ་དྲོད་མངར་བས་བད་ཀན་ཟད་མི་འཇོམས། ཕོ་བའི་གྲང་འབྲས་སྐྱུག་དང་ཡི་ག་འབྱིན། སྙིང་རླུང་ཁ་གས་ནད་ལ་མཆོག་ཏུ་ཕན། ཡང་ན་གུར་གུམ་བསྣན་པས་བསིལ་དྲོད་མངར། ཚ་གྲང་འཐབ་པས་ཁ་ཟས་མེ་དྲོད་གསོ། བསིལ་དྲོད་ཤིང་ཀུན་ཀ་དང་ཁ་རུ་ཚ། སྟར་བུ་ལྔ་ཡིས་མ་ཞུ་མཆིན་སྐྱོན་སེལ། བསིལ་ལྡན་སྦྱར་བས་སྙིང་གི་བད་རླུང་འཇོམས། བསིལ་དྲོད་ཁ་རུ་ཚ་དང་ཚ་བ་གསུམ། རྒྱ་ཚ་དྲུག་པས་ཕོ་བའི་མེ་དྲོད། ཁ་ཟས་མ་ཞུ་འཇུ་བྱེད་བད་ནད་འཇོམས། བསིལ་དྲོད་ཤིང་ཚ་སུག་སྨེལ་པི་པི་ལིང་། དེ་ཉིད་ཞི་ཞིང་རྒྱས་པས་ཁ་སྐྱུག་པ། ག་ཏ་ཛ་ཏི་གུར་གུམ་ཀ་ཀོ་ལ། བསིལ་ལྡན་སྦྱར་བས་བསིལ་དྲོད་རྒྱས་པ་སྟེ། ཕོ་མཆིན་སྟོད་ཀྱི་བད་རླུང་སྙིང་འབྲས་འཇོམས། རྒྱ་ཚ་ཁ་རུ་ཚ་དང་ཕོ་བ་རིམས། ལྕགས་མཁར་བསྡེབས་པས་མ་ཞུ་གསར་རྙིང་འཇོམས། ལྕགས་མཁར་ཕྱེ་དང་ཀ་ཏ་ཙི་ཏྲ་ཀ། འཇམ་འབྲས་བསྡེབས་པས་ཕོ་བའི་མེ་ཉམས་གསོ། མ་ནུ་ཨུ་སུ་སྟར་བུ་བསིལ་ཡབ་སྟེ། བསིལ་དྲོད་ཀྱིས་ཏེ་བད་ཀན་སྨུག་པོ། རྒྱ་ཚ་གསེར་གྱི་མེ་ཏོག་ཨ་རུ་ར། དོམ་མཁྲིས་བསྡེབས་པས་མ་ཞུ་མིག་སེར་སེལ། ཅོང་ཞི་རྒོད་ཐོག་རྒྱ་ཚ་ཨ་རུ་ར། བྱ་སྟག་བསྡེབས་པས་ལྷེན་འབྲས་ཚ་བ་ལོག། འབྲུམ་བུ་དུག་ལྡན་ཤ་རུས་ཚ་བ་དང་། ཙི་ཏྲ་ཀ་དུ་དམུ་རྫིང་སྐེམ་པ། པ། ཤིང་ཀུན་ཁ་རུ་ཙ་དང་ཕོ་བ་རིང་། བྱ་དཀར་འདས་པའི་ཕོ་ལོང་སྦལ་པ་ཅན། ཤིང་ལྔ་15་དགུ་དྲུག་སི་ར་དཀར། འདས་པའི་ལོ་ནི་གྲང་བ་སེར་བ་ཅན། ཛ་ཏི་ཤིང་ཀུན་ཁ་རུ་ཚ་དང་དཀར། འདས་པའི་སྙིང་གི་བད་རླུང་གྲང་བ་སེལ། ཨ་ཏི་ས་ཏི་འཇམ་འདྲེ་སྡིག་སྲིན་འདས་པའི་སེ་འབྲུ་རྒྱས་པའི་ཁ་གི་གྲང་བ་སེལ། རྒྱ་མཚོ་འཇམ་པ་སྡིག་པ་ཕོ་བ་རིང་། འདས་པའི་གྲང་བ་ཆུ་ཁ་སེར་བ་ཅན། ཤིང་ཀུན་ལ་ཙའི་ཐང་རུམ་ཕྱེ་དང་དཀར། འདས་པའི་སེ་འབྲུ་རྒྱས་པའི་གྲང་སྲིན་སེལ། ད་ཏྲི་ཀ་པའི་ཐ་ར་མོན་ཆ་ར། འདས་པའི་འུ་སྒྲོ་རྩམ་པ་འཁྲུགས་པ་ཅན། ཤུ་དག་འུ་སུ་དབྱི་མོང་ཙི་ཏ་དཀར། རྒྱ་ཚ་ཡ་བ་ཁྱ་ར་ཁ་རུ། སེ་འབྲུ་བཅུ་ནས་མ་ཞུ་ཆ་འདྲེ་ལེན། མི་མཉམ་པོ་ཏྲེ་ཁ་མུ་ཏྲེ་འཁྲུ་སྐྱུག་དང་། ཁ་གི་ཆུ་སེར་གྲང་ནད་དོན་ལ་ཕན། སེ་འབྲུ་ཚ་བ་གསུམ་པོ་གཞི་བཞག་སྟེ། ད་ཏྲི་ཤིང་ཀུན་དབྱི་མོང་ཁ་རུ་ཚ། སེ་འབྲུ་རྒྱས་པའི་གྲང་ནད་མ་ལུས་སེལ། རྒྱ་ཚ་ལྕེ་མཉེན་ཚ་དང་ཁ་རུ་ཚ། ཚ་ཚ་འདས་པའི་ཕོ་བ་སྦལ་པ་སེལ། འུ་སུ་མ་ནུ་སེལ། ལེ་ཏྲེ་སེལ། སེ་འབྲུ་རྒྱས་ཏེ་སྨུག་པོ་ཁ་བ་སེལ། རྒྱ་ཚ་སུ་མེ་སྡིག་པ་འཇམ་པ་ཤིང་། འདས་པའི་ཁ་ནི་གྲང་བ་ཆུ་ཁ་སེལ། ཤིང་ཚ་སུ་མེ་སི་ར་ཀ་ན་ཏེ། སེ་འབྲུ་རྒྱས་ཏེ་བད་རླུང་གློ་ནད་སེལ། ཤིང་ཚ་བཟང་པོ་གསུམ་དང་ལ་ལ་བོན། འདས་པའི་སེ་འབྲུ་དགུ་པའི་མེ་དྲོད་ཀྱིས། འཁྲུ་བ་གསར་རྙིང་མ་ལུས་གཅོད་པ་ཅན། སི་ར་ནག་པོ་དབྱི་མོང་ཙི་ཏ་དཀར། ལ་ལ་བོད་དང་སུ་མེ་ཁ་རུ་ཚ། འདས་པའི་སེ་འབྲུ་བཅུ་པའི་མེ་དྲོད་ཉི་མ་ཁ་ཟས་མེ་བཅོས་པོ་ཏྲེ་གྲང་འབྲས་འཇོམས། ཛ་ཏི་ཁ་ཀོ་ལ་དང་ཁ་རུ་ཚ། རྒྱ་མཚོ་ཤིང་ཚ་དབྱི་མོང་ཙི་ཏ་དཀར། ཨ་རུ་ར་དང་ལ་ཕུག་ས་བོན་ཏེ། སེ་འབྲུ་བཅུ་ནས་བད་རླུང་མ་ཞུ་ཕོ། ཕོ་ཁ་ཕོ་ཆེ་གྲང་བ་རྒྱས་པ་འཇོམས། གྲང་ནད་མ་ལུས་སེ་འབྲུ་ཆེན་མོས་སེལ། ཕོ་བའི་བད་ཀན་ཚུལ་ཆེན་མེ་དྲོད་ཅན། དང་ག་ཆེ་ཆེན་ཁ་ཟས་ལེན་པ་ཅན། དེ་རྗེས་ཕྱེ་མ་ཀུན་གྱི་རྒྱལ་པོ་བཞིན། གཉིས་པ་ཏ་ལའི་ལྷུན་པོའི་སྦྱོར་བ་ནི། ཏ་ལའི་ནཱ་ལ་ཤིང་དང་ཤིང་ཚ་དང་། སུ་མེ་ཆ་ག་པི་པི་ལིང་དང་དྲུག་ཚད་ལྡན་བྱ་བའི་འཁྲུ་སྐྱུག་དབུ་མའི་ནད། གཞན་འཁྲུ་དང་རྒྱལ་བ་གློ་ནད་སེལ། སི་ར་འདས་པའི་ཏེ་ཚ་མེ་གྲང་གཅོད། ཁ་རུ་ཚ་སྟེ་གྲང་རླུང་སྤྱི་ལ་ཕན། ཛ་ཏི་འདས་པའི་སྙིང་རླུང་འཇོམས་པ་ཅན། ཏ་བུ་འདས་པའི་ལུས་པོ་ཁུ་ཁ་འདྲེན། ད་ཏྲི་འདས་པའི་གྲང་བའི་འཁྲུ་བ་གཅོད། ཏ་ལའི་ཤིང་ཚ་སུ་མེ་ཁ་ཀོ་ལ། སི་ར་པི་པི་ལིང་དང་ནཱ་ལེ་ཤམ། འཁྲུ་སྐྱུག་མ་ཞུ་ལྕགས་ཏེ་ལྷེན་དྲོད་འཇོམས། ཕོ་བའི་ཟུག་གཟེར་འཇོམས་ཉེ་ཡི་ག་ཏ་ལའི་རྩ་བ་གསུམ་གྱི་གཙོ་བོ་ལ། ཤིང་ཚ་སུ་མེ་སི་ར་ཁ་རུ་ཚ། ཏ་ལའི་རྗེས་ཏེ་བད་ཀན་གྲང་བ་སེལ། རྒྱ་ཚ་ལྕེ་མཉེན་ཚ་དང་ཁ་རུ་ཚ། ཏ་ཚ་འདས་པའི་ཕོ་བ་སྦལ་པ་སེལ། ཛ་ཏི་སུ་མེ་སི་ར་ནག་པོ་དང་། ཁ་ཀོ་ལ་ཏེ་སྙིང་རླུང་སེལ་བ། མ་ནུ་ལེ་ཏྲེ་རྒྱ་ཚ་པི་པི་ལིང་། འདས་པའི་རོ་སྟོད་འཛིངས་པ་སེལ་བ་ཅན། རྒྱ་ཚ་འཇམ་པ་སྟེ་ཝ་སུ་མེ་སྟེ། ཏ་ལའི་རྗེས་ཏེ་ཁ་ནི་ཆུ་ཁ་སེལ། ཤིང་ཚ་སུ་མེ་སི་ར་ནག་པོ་དང་། ལ་ལ་བོད་དེ་འཁྲུ་བ་གཅོད་པ་ཅན། ཛ་ཏི་སུ་མེ་ཁ་ཀོ་ལ་དང་ནི། རྒྱ་ཚ་བ་ཚ་དབྱི་མོང་ཙི་ཏ་དཀར། འདས་པའི་ཏ་ལའི་11་12་ཏེ། གྲང་ནད་ཀུན་སེལ་ལྷག་པ་བད་ཀན་འཇོམས། ཀུན་ལ་ཀ་ར་དཀར་པོའི་ལྟོ་དང་སྦྱར། རྩི་བའི་སྦྱོར་བ་ནུས་ཅན་གོ་མ་དཀར། ཀ་རིང་ཙ་དང་ཙ་ཀ་ཞི་གྲང་དཀར། ཙི་དང་ཀ་དང་ཨ་རུ་པི་པི་ལིང་། ཀ་ཆ་མ་ཞུ་པོ་ཏྲེ་འགེངས་པ་འཇོམས། ཁྱད་པར་ཕོ་བའི་མེ་དྲོད་རྒྱས་པའི། དེ་ལ་རྒྱ་མཚོ་གསེར་གྱི་མེ་ཏོག་སྟེ། ཐ་མ་མ་ཞུ་མིག་སེར་སེལ་བ་ཅན། སེ་འབྲུ་འདས་པའི་ཁྱད་པར་དང་ཀ་ཆེ། ཁ་རུ་ཚ་དང་ཤིང་ཀུན་ནཱ་ལེ་ཤམ། འདས་པའི་ལྷག་པ་ཕོ་བ་སྦལ་པ་འཇོམས། ནཱ་ལེ་ཤམ་སྟེ་ལྷག་པ་མེ་དྲོད་ཅན། རྒྱ་ཚ་རྒྱ་མཚོ་ཁ་རུ་ཚ་དང་སྡེབ། ཁྱད་པར་མ་ཞུ་འཇུ་བར་བྱེད་པ་ཡིན། ཐ་མའི་འདས་པའི་སྐྲན་རྣམས་རྩ་བ་ལོང་། སྣ་ཚོགས་ཁ་དོག་སྨན་གྱི་སྦྱོར་བ་ནི། སུ་མེ་ནཱ་ག་བུ་ཤི་བ་གེ་སར་དང་། ལ་ལ་བོད་དང་ཀ་ཆ་པི་པི་ལིང་། ཀ་ར་བྱས་པའི་སུ་མེ་འདུས་མ་སྟེ། བད་ཀན་ཕོ་བ་འགེངས་དང་ལུད་པ་ལུ། དང་ག་མི་བདེ་སྐྱུག་པ་སེལ་བ། སུ་མེ་ཀ་དང་རྒྱ་མཚོ་པི་པི་ལིང་། ལ་ཙི་ཏི་སེ་འཇམ་པ་ཏི་ན་སོགས། ཕུག་རོན་བྱ་བའི་སུ་མེ་བཅུ་པ་སྟེ། ཁ་མི་གྲང་བ་དེ་ནི་ཆུ་ཁ་སེལ། ཀ་དང་ཤིང་ཀུན་མ་ནུ་ཁ་རུ་ཚ། བུ་ག་བྱས་པའི་སྨན་ཁ་ཞི་བ་སྟེ། ཁ་གི་རྩི་ལོ་སུ་དང་དབུ་མའི་སྟེ། སྐྱེས་བུ་ཁ་ཐུང་ཡུ་བའི་ནད་རྣམས། རུ་དང་མ་ནུ་ཆ་ག་ཨ་རུ་ར། ཀ་ར་བྱ་བའི་རུ་དང་ཞི་བ་སྟེ། བད་རླུང་ཕོ་ཆེ་དྲི་དང་ཆེ་ནད་འཇོམས། ཤུ་དང་རུ་དང་ཆ་ག་ཁ་རུ་ཚ། ཚད་ལྡན་ཀ་ར་བྱ་བའི་ཤུ་དང་ཞི། མ་ཞུ་སྐྱེས་བུ་དབུ་མའི་ལྟེ་བ་དང་། བད་རླུང་དུས་ཚོད་སྐྱ་བ་ཞིང་འབྲུམ་འཇོམས། ཤིང་ཀུན་མ་ནུ་རུ་དང་ཨ་རུ་ར། དོན་དག་ཀ་ར་བྱ་བའི་ཤིང་ཀུན་ལྔ། སྙིང་ག་རྩི་ནད་རྩི་ལོ་སེལ་བ་འཇོམས། ཤིང་ཀུན་ཤུ་དང་ཆ་ག་ཁ་རུ་ཚ། རུ་དང་མ་ནུ་སི་དང་ཨ་རུ་ར། ཤིང་ཀུན་རྒྱས་པའི་དྲོད་འཇོམས་ཤ་འབྲས་ལེན། བོད་ཆེ་སེ་རུ་མཆོག་ཏུ་མེ་དྲོད། ཤིང་ཀུན་ཤུ་དང་སེ་འབྲུ་གཙོ་བོ་ལྔ། ཤུ་དེ་སེ་འུ་སུ་ཡ་བ་རྒྱ། མ་ནུ་སི་ར་རྒྱ་མཚོ་ལ་ལ་བོད། ཨ་རུ་ལྕེ་མཉེན་ཚ་དང་ཁ་རུ་ཚ། གཏི་མུག་ཚ་དང་བུ་ག་སངས་རྒྱས་བྱ། ཤིང་ཀུན་ཆུ་ནི་ལྟོ་བའི་ཡི་ག་གཅོད། ཁ་ཟས་མི་འཇུ་གདོན་དང་དབུ་མའི་སྟེ། སྟོད་ཀྱང་ལུད་པ་ཤིང་ཆེ་རྩི་ལོ། ཁ་གི་རྐང་ལག་དང་འདྲ་དྲི་ཆུ་སེལ། སྐྲན་དང་རྒྱས་པ་མུ་ཟིན་སྐྱུག་པ་སེལ། བྱི་དང་ཀ་དང་ཤིང་ཀུན་མ་རུ་ཅན། ཆ་ག་ལ་ཙི་ཕུ་དང་པི་པི་ལིང་། བུ་ག་བྱ་བའི་ཞི་དང་འདུན་པ་སྟེ། ཕོ་ལོང་སྲིན་ནི་ཞིང་འབྲུ་མ་ལུས་འཇོམས། ད་ཏྲི་སེ་འབྲུ་ཤིང་ཚ་བུད་མེད་ལས། ཆ་ག་ཀ་པའི་ཐ་ར་མོན་ཆ་ར། ན་ར་བུ་ག་ཚ་བའི་ད་ཏྲི་གོ། འུ་སྒྲོ་དྲི་ཆེན་འཁྲུ་བ་གཅོད་པ་ཅན། ད་ཏྲི་མ་དང་ཐ་ར་ལོན་འདོད་པའི། ཙི་ཏྲ་ལུག་མོ་ད་ཏྲི་འདུན་པ་སྟེ། ཚ་གྲང་དུས་ཀྱི་འཁྲུ་བ་གཅོད་པའི་ཅན། ཡ་བ་རྒྱ་ར་སེ་འབྲུ་པི་པི་ལིང་། ཤིང་ཀུན་ཆ་ག་ཏ་བུ་རྒྱ་མཚོ་རྣམས། ཀ་ར་བྱ་བའི་ཡ་བ་ཁྱ་ར་འདོན། ཞང་སྲིན་བུ་བ་བེ་སྣབས་འཁྲུ་བ། ཤིང་ལྔ་འབྲས་དང་སེ་བའི་ཆ་དང་ཀ། ཁུ་གཉིས་འུ་སུ་ཚ་གྲང་རྟ་ཡི་རྒྱུ། ཤིང་ལྔ་དྲུག་པའི་སྐྱུག་པ་གཅོད་པའི་ཅན། ཞི་དང་ཀ་དང་ཀོ་རྒྱ་མ་རུ་ཅན། སོ་མ་ར་ཙ་དྲི་འཁྲུ་བུ་ད་དང་། ལ་དང་ཚ་གྲང་ཏེ་ཆུ་སྲིན་མེ་ཅན། ཁོང་སྲིན་དུག་དང་མགོ་སྲིན་སྣ་ནད་འདོན། ཞང་སྲིན་མེ་དང་པ་ཅན་ཕྱི་ནད། རྒྱ་མཚོ་ལ་ལ་བུ་དང་ཨ་ཙ་མོ། པི་པི་ལིང་དང་ཀ་རྣམས་ཆ་རིན་ཅན། ཀུན་དང་མཉམ་མེད་ཨ་རུ་བསྲེགས་པའི་དང་། བུ་རམ་བྱ་བ་དངོས་སུ་མེ་དང་འདྲ། དེ་ཚོ་ཕྱེ་མ་གང་ཡང་བྱ་བའི་ཐབས། ཚེར་མའི་རྩ་ནི་རྩུབ་མོའི་ཐུན་རྫས་ཅན། ཚེར་ཞིང་ཚེར་ཞིང་བྱ་བ་བྱེད་པ་ཡིན། ར་ན་ཁ་དང་ཐ་ཚོ་ཅི་རོ། ར་དང་ཤིང་ཚོ་གང་ཚ་ན་ལ་དོན། ལིང་ཚེ་སྣུམ་པའི་རིགས་རྣམས་ཕྱི་ལ་བཤད། མི་ནུས་ཤི་ལས་བྱུང་བའི་རྩི་ཤིང་དག། ཚ་ཚད་ཐམས་ཅད་ཀ་ར་60་བྱ། གྲང་ཚད་ཐམས་ཅད་བུ་རམ་ཤེས་ཡོད་བྱ། སྨན་ནི་སྒྲོན་འཚོ་བ་སྦྱར་དུ་རུང་། བཅུད་ནི་དྲི་ཙམ་ཕྱེ་མའི་མིང་དུ་བཤད། ཚ་ཚད་ཐམས་ཅད་བཅུད་བསིལ་གོ་དྲག་པོ། འཇུ་བ་དཀའ་ན་དེ་ཡང་ཆུ་སྐོལ་ཤེས། གྲང་ཚད་ཐམས་ཅད་ཆུ་སྐོལ་ཚ་མེད་པས། ཟས་ཞུ་སྨན་ལ་སྨན་ཞུ་ཟས་དང་བཅས། རུས་ཀྱི་སྔོ་ངད་འཇུ་དཀའ་ཀུན་ལ་ཕན། ཞེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་འཆི་མེད་བདུད་རྩི་བསྟན་པའི་ལེའུ་སྟེ་བཞི་པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། རིག་པའི་བདུད་རྩི་ཚ་ཚད་གྲང་ཚད་གཉིས། ཚ་ཚད་ཐུར་མའི་དངུལ་ཆུ་མ་གཏོགས་པའི། གོས་ཀྱི་ཚ་ཚད་རིལ་བུ་མེད་ན་ཡང་། གང་དྲན་རིལ་བུ་འདི་དུ་དུ། གྲང་ཚད་རིལ་བུ་བི་ཀ་ནག་པོ་དང་། གླ་རྩི་རུ་དང་ཤུ་དག་ཨ་རུ་ར། སྙིང་ཁྲག་རུས་པ་རྒྱུ་བ་ཤ་དང་ལྔ། ཚད་དུ་སྦྱར་ཏེ་དྲི་ཆུ་རིལ་བུ། བྱ་ཁྱུང་རྣམ་པ་ལྔ་ཡི་རིལ་བུ་སྟེ། ཟུར་དུ་ལྔ་ན་དགུ་ན་རིམ་པས་དང་། ཕོ་ལོ་སྲིན་ནི་སྙིང་གཟེར་ཁ་ལོ་དང་། ཁྱད་པར་ཆུ་སེར་ཟེར་ནད་འཇོམས་པའི་ཅན། དེ་ལ་ཛ་ཏི་འདས་པའི་སྙིང་རླུང་སེལ། ཁ་རུ་ཛ་ཏི་ཕོ་བའི་མེ་ཉམས་གསོ། འབྲུམ་པའི་ལྟོ་བ་འདས་པའི་སྐྲན་རྣམས་ཞི། ཏ་ལའི་འདས་པའི་སྐྱ་བ་སྦལ་པ་ཅན། བྱ་རའི་ལྟོ་བ་འདས་པའི་མུ་ཟིན་གྱིས། གུར་གུམ་ཀ་ལ་ཉི་ཟེར་སོགས་ཏེ་བྱོན། ཤིང་ཀུན་འདས་པའི་གྲང་ནད་མ་ལུས་འཇོམས། བྱི་དང་ཀ་དང་འདས་པའི་སྲིན་ནད་སེལ། རྒྱ་མཚོ་རྒྱ་མཚོ་ལྕེ་མཉེན་ཁ་རུ་ཚ། ཚ་རུ་ཚ་དང་ར་ཚ་ཤིང་ཚ་དང་། ཙི་ཚ་ཐ་ཚ་ཡ་བ་ཁྱ་ར་དང་། ཚ་བ་གསུམ་དང་འབྲས་བུ་གསུམ་མོ། ཚི་ཚ་འཇམ་མཉེན་བུ་རམ་རིལ་བུའི་འབྲས། ལན་འབྲས་ལྔ་འབྲས་ཁྲག་འབྲས་ལྟ་བ་ལོ། ཚ་བ་གསུམ་དང་གསུམ་མེ་ཨ་རུ་ར། འུ་སུ་ཡི་མ་སི་ར་ཁ་རུ་ཚ། སུ་ཚ་ཤིང་ཚ་ཏི་ཏ་གོ་སྙོད་རྣམས། བུ་རམ་རིལ་བུ་མ་ཞུ་ལན་འབྲས་འཇོམས། གོ་བ་བྱ་རྒོད་སོ་བྱ་གྲུམ་པ་སོགས། གྲེ་བ་དག་དང་གཡའ་རྒོད་རྐྱང་གི་ཤ། ཚང་དྲུག་ཚ་བ་གསུམ་དང་ཚ་ནག་གསུམ། གོ་སྙོད་ལ་ལ་བུ་དང་སི་ར་ན། བུ་རམ་རིལ་བུ་ཟ་བྱེད་རིལ་བུ་སྟེ། སྐྲན་ནད་ཚ་གྲང་མེད་པ་ལྟ་བ་ལོ། འཇམ་འབྲས་ས་འབྲས་སུ་སུམ་ཨ་རུ་ར། ཛ་ཏི་ལ་ལ་བུ་དང་པི་པི་ལིང་། ཆ་ག་ཀ་བ་ཙི་དང་ཙི་ཏྲ་ཀ། ཀ་པའི་མེ་ཆ་ར་དང་ཐ་ཏི་དང་། སེ་འབྲུ་ཚི་ཏའི་བུ་རམ་རིལ་བུ་ཅན། གུ་ལུང་འབྲས་ཀའི་རིལ་བུ་བེ་ལུང་གི། པེ་ཚ་མེ་གྲང་འཁྲུ་བ་ས་གཉན་གཅོད། ཏ་ལའི་དབྱི་མོང་གེ་དང་པ་ཏྲ་དང་། ན་ག་བུ་ཤ་བ་གེ་སར་བུ་ཤའི་རྩི། ཐ་ཚ་ཡ་བ་ཁྱ་ར་བཟང་པོ་གསུམ། མ་ཆང་བུ་རམ་ཏིང་ཏིང་རིལ་བུའི་འབྲས། ཏ་ལའི་བཅུད་ཀྱི་རིལ་བུའི་རྒྱ། བརྒྱ་པ་འབྱུང་། གུར་གུམ་མ་ནུ་དཀར་པོའི་ཕྱེ་དང་འགའ། པ་ཏྲ་ཏ་ཙ་རིལ་བུ་བརྒྱ་པ་བཏགས། ཞེ་ས་ཕྱི་ནས་ལན་གྲངས་འབད་པ། ད་ལི་ཡི་མ་ཕོ་བ་རི་དྭགས་འགའ། བྱི་ཚེར་བུ་ཤའི་རྩི་དང་རི་ཚང་ཤིང་། བུ་རམ་རིལ་བུའི་ཕྱེ་འདྲེས་དབུ་མའི་སྟེ། ལུད་པ་ཞིང་ནུ་དུག་ཁམས་འཇོམས་པ་ཅན། རྩ་བ་ལྔ་དང་བུ་རམ་རིལ་བུ་ཡིན། རྩི་ལོ་སི་དང་སྙིང་དང་ཡུལ་གྱི་སྲིན། སྲུང་མའི་ཤིང་ལྔ་རྒྱ་མཚོ་རྩི་བྲག་འགའ། རྩ་བ་གསུམ་དང་ལྕེ་མྱང་ག་རུ་བཙག་བུ་རམ་རིལ་བུའི་གྲངས་ཚད་དྲི་རྣམས་བཅོས། སི་ཏྲའི་སྦས་པའི་ལན་དང་བུ་རམ་བཅའ། རིལ་བུའི་མ་ཞུ་སྐྱུག་པ་སེལ་བ་ཅན། དུར་ཁྲོད་ཤ་རུས་པདྨའི་ཟླ་བ་གསུམ། ཚ་ཚ་ཨ་རུ་རིལ་བུའི་སྨུག་འཛིན་འགེམས། ཨི་མོ་སྲུང་མའི་སྡིག་པ་ཚ་བ་གསུམ། རྒྱ་ཚ་སྦྲང་ཆུང་རིལ་བུ་ཆུ་ཚོད། མི་ཉམས་ཁ་གས་ཅི་མི་སེལ་བ་སེལ། སི་ཏྲ་ལྕགས་ཀ་ཤིང་ཀུན་ཕྱེ་དང་འགའ། རྒྱ་ཚ་དུང་ཚ་རིལ་བུ་ཚུལ་ལྡན་ཅན། སྲིན་འཇོམས་ཡོན་ཏན་སོ་ཡི་བཅུད་ལེན་བཅོས། དེ་ཚོ་རིལ་བུ་གང་བཅོས་ཤེས་དང་ལ། གཏམ་མེད་ཐམས་ཅད་གླིང་གི་འདབ་ཆགས་བྱ། ཤིང་ནི་སྲན་མ་བོད་མ་རྩབ་ཏུ་འདྲེན། དུག་གི་ཚོགས་ཀྱི་སྲན་མ་ཆུང་ཤས་ཀྱང་། ཏག་ཏག་བཅོས་ན་མ་ལས་དུས་དུ། ལུག་རིལ་ཙམ་དང་སེ་བ་རིལ་ཙམ་བཅས། ཆུང་བ་མིན་ལ་ཆེ་བ་མུར་བ་བྱ། ཞེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། རིལ་བུའི་སྡེ་ཚན་བསྟན་པའི་ལེའུ་སྟེ་ལྔ་པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་འདི་སྐད་དུ་བསྟན་ཚ་ཚེ་གྲངས་ཚད་ནི། ཚ་ཚེ་སོག་མ་རང་ཚ་ཨ་རུ་ར། སུ་སུམ་དང་པོ་ཤིང་མངར་ལྕགས་ཀྱི་ཅན། ཀ་ར་མ་ས་འདི་ཀོ་བྱེད་པ་ཡི། ཀླུ་ཆེན་འཚོ་བ་སྙིང་ཉེ་ཟེར་བ་ཅན། འདི་ལྟར་གསེར་གྱི་མེ་ཏོག་ཕུང་ལྔ་ལྔ། མ་ནུ་སྦས་པའི་ལན་དང་པ་ལི་ཀ། སྦྲང་རྩི་དུག་གི་མཁྲིས་པའི་གློ་ནད་དང་། ཆང་ནད་མཁྲིས་པ་རྒྱུ་ནག་མགོ་ནད་སེལ། གུར་གུམ་ཚ་དང་མཁྲིས་པ་སྣ་ཚོགས་དང་། གེ་སར་གསུམ་དང་མ་ས་སྦྲང་ལ་སྦྱར། གློ་ཚན་ཟླ་ཚན་རྨ་རྙིང་རྣག་དང་འབྱོན། གུ་རུ་ཨ་རུ་ར་དང་བ་ཤ་ཀ། གུར་གུམ་སྦྲང་ཆུང་ཤིང་འབྲས་འབྲས་ནད་སེལ། ཙན་དན་ཨུཏྤལ་གུར་གུམ་སྐྱུ་རུ་ར། ཀ་ར་སྦྲང་རྩི་མཁྲིས་སྐྱུག་གློ་ནད་སེལ། རོང་ཏེ་མ་ས་ཕེ་ནེ་ཁ་ཏུ་ཏེ། ཨ་རུ་རྒྱ་སྐྱེགས་ཚོད་དང་འབྲི་མོ་རྩི། སུ་སུམ་དང་པོ་ཤིང་མངར་ལི་ཀ་ཏུ། ཀ་ར་མ་ས་སྦྲང་གི་ལྡེ་གུ་ཡིས། ལུད་པ་ཞུ་རུས་རྣག་དང་གློ་རྡོག་སེལ། འབྲས་བུ་གསུམ་དང་ཨ་བ་ལྕགས་ཕྱེ་དང་། ཀོ་ཉི་ཤིང་མངར་མ་ས་ཀ་ར་འདྲ། དུག་གི་མིག་ནད་རྨ་ཆགས་རབ་རིབ་འབྱོན། སི་རུའི་མཁྲིས་པའི་དུག་ནད་གློ་རྣག་འགེམས། ཙན་དན་དམར་པོ་ཁྱད་པར་ཨ་རུ་རའི། ལྡེ་གུའི་མཚན་ཉིད་ཆུ་སེར་ལྡན་པ་ཅན། ཚ་དང་རྒྱ་སྐྱེགས་དོམ་མཁྲིས་ལྡེ་གུ་ཡིས། རྟག་ཏུ་ཟླ་མཚན་འཛག་པ་གཅོད་པ་ཅན། བཅུ་ཀ་གུར་གུམ་ལི་ཡ་ཨ་རུ་ར། སྲུང་མའི་མ་ས་ལྡེ་གུའི་རབ་ནད་སེལ། ཚིལ་ནད་སྙིང་ཉུལ་དུག་ནད་སེལ་བ་ཅན། སི་ཆེ་ཙན་དན་ཀ་མ་རུ་དང་འདྲ། མ་ས་ལྡེ་གུ་བུ་ཆུང་གློ་ནད་སེལ། མཆིན་པ་སྣ་ཚོགས་མ་རུ་གུར་གུམ་དང་། མ་ས་སྦྲང་ཆང་མིག་ནད་མཆིན་ནད་སེལ། ཁྲག་ཚད་རྩ་བ་གསུམ་དང་འབྲས་བུ་གསུམ། རྩི་བྲག་བྱི་ཏང་ཀ་དང་ལི་ཀ་ཏུ། རིམ་པས་ཚ་ཞིང་ལྕགས་ཕྱེ་སྤོས་དཀར་གྱིས། གྲང་ཚ་མི་སེལ་སྐྱ་བ་ཤིང་ལོ་བཅོས། རྒྱ་ཚ་ལ་ཚན་སྡིག་སྲིན་ཚ་བ་གསུམ། མཐིང་ཤེལ་མུ་ཏིག་གཉིས་ཀ་དྲི་ནག་བུ་རམ་རྨ་ཆགས་ཁ་ནད་ཆུ་སེར་སེལ། ཤིང་ཆ་སྲུང་མའི་འཁྲུལ་མེད་བཅུ་ཀ་དང་། ཀ་ར་རིམས་ཉེན་མ་ས་སྦྲང་ལྡེ་གུ། བད་ཀན་རླུང་ནད་འཇམ་རྩི་ཀླུ་ལ་བསྔགས། མ་ནུ་རི་དྭགས་ཀྱི་ཤའི་འབྲས་བུ་གསུམ། ཁ་དོག་པི་པི་ལིང་དང་སྦྲང་རྩི་ཆང་། དབུ་མེད་དང་བད་རླུང་གློ་ནད་སེལ། སི་ཁྲོན་ཤིང་ཆ་སྲུང་མའི་རྩ་བ་གསུམ། ཁ་རུ་ཚ་དང་རུ་དང་རྩི་བྲག་ཀ། སྲན་མ་བུ་ཆང་སྐྱ་བ་རླུང་ཚབས་དང་། ཁ་མ་ཕོ་བ་རྒྱུ་རླུང་གྲང་བ་སེལ། དེ་ཚོ་དུག་ཀུན་བྱ་དང་སྦྲང་ཆུང་ཅན། བུ་རམ་ཚོད་ལྡན་མར་གྱི་འུ་གཉིས་བཅོས། སྨན་ཀུན་ཞི་དང་སེལ་ལ་འདྲེས་པ་འབྱུང་། ཀ་ར་ལ་སོགས་ཞིབ་ཏུ་བཏགས་ལ་བཏང་། ཞུན་ཚོད་ལ་ཙམ་ཤེལ་ཚོད་ལྡན་པ། ཞེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། ལྡེ་གུའི་སྡེ་ཚན་བསྟན་པའི་ལེའུ་སྟེ་དྲུག་པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་སྨིན་མ་སྡེ་ཚན་ཚ་ཚེ་གྲངས་ཚད་ནི། ཚ་ཚེ་ཏི་དང་ཧོང་ལེན་བ་ཤ་ཀ། སྦྲང་ཆང་ཡེ་ཤེས་ཁུ་བ་ཕྱུང་བ་ཡིས། ཐ་མ་བ་ཅན་འོ་མ་མ་ས་ལ། སེར་བའི་མ་གུ་གུར་གུམ་གེ་སར་གསུམ། ཀ་ར་སྦྲང་ཆང་མིག་སེར་སྐྱ་བ་དང་། ཆུ་སེར་བག་ནད་མཚན་ཉིད་རླུང་ལྡན་འདོན། ཏི་དང་སྤྱི་བྱེ་བ་དང་སུམ་ཅུ་ལྡན། བ་ལི་ཀ་དང་འབྲས་བུ་གསུམ་གྱི་མར། མཆིན་མཁྲིས་སྙིང་གའི་ཚ་བ་རྙིང་པ་སེལ། ཏི་དང་ནིམ་པ་ཧོང་ལེན་པ་ཏོ་ལ། སྐྱེས་པ་བྱི་ཆེན་སྐྱེ་མཆེད་འཕར་བ་དང་། ཀུ་ཀུ་ལ་ཀ་ཚ་དྲོད་དུག་མོ་ཉུང་། ཙན་དན་པི་པི་ལིང་ནག་ཕྱེ་མ་སྦྱར། དེ་ལ་མ་བཅོས་སྦྲང་ཆང་མཛེ་ནད་དང་། ཤ་བཀྲ་སྨེ་བ་ཁོང་འབྲས་ཚན་པ་དང་། གཞང་འབྲུམ་སྐྱ་བ་སྐོམ་དད་སྐྱུག་གོ། ཏི་དང་གསེར་གྱི་མེ་ཏོག་བ་ཤ་ཀ། སྐྱེས་པའི་རྩ་བ་ཁྲ་ཤུན་པ་ལི་ཀ། སྐྱེ་མཆེད་འཕར་བ་དག་དང་སུམ་ཅུ་ལྡན། བྱི་ཚེར་དུག་མོ་སྙིང་དང་སྤུ་ཤད་སེལ། འབྲས་བུ་གསུམ་གྱི་མར་ལ་ཀ་ར་ཙམ། ཚད་པ་སྙིང་ཉུལ་རྣམས་ཀྱི་བདུད་རྩི་ཡིན། དེ་དག་དེ་དག་རབ་འབྲས་དང་མ་རྫོགས། འབྲས་བུ་གསུམ་ལྡན་འོ་མ་མར་ལ། ཆུ་ཆུ་དང་མ་ཆུ་ཆུ་ཨ་བ་ཆུ། གུར་གུམ་གཉིས་བཏུང་ཚེ་ས་ཆེ་ཀུན། མི་འདྲའི་རབ་འབྲས་རྨ་ཆགས་ཧམ་ཚ་སེལ། སེང་ལྡེང་སྤྱི་ཆེན་འབྲས་བུ་གསུམ་གྱི་མར། སྦྲང་རྩི་ཆུ་སེར་སྨན་གསུམ་པི་པི་ལིང་། སྦྱར་བ་སེང་ལྡེང་ཁུ་ཡི་སྨན་མར་ལྡན། མཛེ་ནད་དྲེག་གྲུམ་ལུས་ལ་རྒྱས་པ་སེལ། སེང་ལྡེང་ཁུ་བ་ཐ་ཀ་རྡོ་རྗེ་དང་། སོ་མ་ར་ཆ་སྐྱེ་མཆེད་ཨ་ཀ་ན། སྐྱེ་ཤིང་མར་ལ་སྦྲང་ཆང་སེང་ལྡེང་འདོད། ཆུ་སེར་རྩ་ཚིགས་པགས་ལ་རྒྱས་པ་དང་། དྲེག་དང་གྲུམ་བུ་མཛེ་ནད་སེལ་བ་ཅན། ཨ་རུ་ཆང་མ་ཤ་དང་སྲིད་གསུམ་དག། ཤིང་ཚ་ཤིང་མངར་ལྕགས་ཀ་གེ་སར་གཉིས། ཁ་དུ་མ་གོས་སྦྲང་ཆང་འབྲི་ཀ་མར། གློ་ནད་བརྒྱད་དང་རུས་རླུང་སྙིང་ཚད། བ་ཚྭ་མ་ཚ་ཆུ་དང་ལྕི་བ་དང་། འོ་མ་ཞོ་དང་མར་ལ་སྦྲང་ཆང་སྦྱར། བ་ཡི་རྣམ་ལྔའི་སྨན་མར་བྱིན་ལེན་གཉིས། ཚ་བ་རླུང་ལྡན་ཆུ་སེར་རྒྱས་པ་འཇོམས། ཨ་ཀ་ཙན་དན་གུར་གུམ་སྙིང་ཞུན་ཞིང་། རྒུན་འབྲུམ་མར་ལ་ཀ་རའི་ཁ་ལ་མར། ཞུ་ཆེན་སྨན་མར་སྙིང་གའི་ཚད་པ་འཇོམས། སོ་ལ་ཨ་རུའི་མར་ལ་བཅུ་ཀ་དང་། ཤིང་མངར་སྦྲང་ཆང་སོགས་ལས་སྨན་མར་ལྡན། གློ་ནད་འཇོམས་དང་གློ་ཡི་ཚད་པ་སེལ། ཙན་དན་ཀ་མ་ལི་འབྲས་དུག་མོ་ཉུང་། གླ་སྒང་ཀན་ཏ་ཀ་རའི་སྐྱེ་མཆེད་པ། ཧོང་ལེན་པགས་པའི་སྐྱ་ཤིང་སྐྱུ་རུ་ར། ཤུག་པའི་མར་ལ་སྲིད་གསུམ་ཀ་ར། ཙན་དན་མར་གྱི་གློ་སྙིང་མཆིན་ཚད་དང་། རིམས་ཉེན་ལྟོགས་སྐོམ་སྙིང་ཚིགས་གྲང་བ་སེལ། འབྲི་མོ་ཚོད་ཚད་ཨ་རུ་ར་ཡི་མར། ཀ་ར་བྱེ་བའི་གློ་ཚད་རྣག་ཁྲག་འགེམས། གུར་གུམ་ཚ་དང་གེ་སར་རྣམ་པ་གསུམ། མཁྲིས་པ་སྣ་ཚོགས་མར་ལ་ཀ་ར་དྲག། ཚ་ར་བུ་ག་ཀུན་ནས་ཁྲག་རྩ་གཅོད། གྲང་ཚད་ཨ་རུ་བ་ཆུང་ཆེ་ཆ་ཉུང་། དུག་གུ་ཐ་མ་མ་བཅོས་བུ་རམ་སྦྱར། ཛ་ཏི་ཁ་རུ་ཛ་དང་པི་པི་ལིང་། སྲུང་མའི་ལྕགས་ཀ་ཁ་ཚ་བཏགས་པ་ཡིན། འབྲས་བུ་གསུམ་གྱི་སྨན་མར་གྱི་ཁ་ཚ། མིག་དང་རྣ་བ་སོ་དང་སྣ་ཡི་ནད། མགོ་ན་ཚ་ཆེན་རྣག་དང་རླུང་ནད་སེལ། ཁྱད་པར་སྙིང་ལ་རླུང་ཞུགས་འཇོམས་པའི་བཅུད། ར་ཉི་ཉི་ཤིང་བྱ་བ་ཕ་གྲུ། གཟེ་མ་འབྲི་མར་རྩ་བ་ལྔ་ཡི་མར། ཚ་ན་གསུམ་དང་ལི་འབྲས་བཟང་པོ་གསུམ། ལྕགས་ཀ་པི་པི་ལིང་དང་བུ་རམ་སྦྱར། ཁ་མིག་གྲང་ནད་རླུང་ཚབས་སེལ་བ་ཅན། འབྲས་བུ་གསུམ་དང་རྩ་བ་ལྔ་སེལ་བ། བ་སམ་ཤེས་བྱ་སྟོད་སྨད་ཀུན་ལ་བསྔགས། བ་སམ་དེ་ན་ད་ཅི་ལུགས་ལྡོག་འདི། མར་ལ་ཆུང་ཆེ་ལྕེ་ལ་པི་པི་ལིང་། ལི་འབྲས་རྒྱ་མཚོ་སྲུང་མའི་འབྲས་དཀར་དང་། བུ་རམ་སྦྱར་བ་ད་ཅི་དཀྱིལ་འཁོར་ཏེ། རོ་ཙ་ཁ་ནད་ཟ་ཁུ་དུས་མཉམ་སེལ། སྒོག་སྐྱ་ཨ་རུ་ཀ་ཡི་སྨན་མར་ལ། རྒྱ་མཚོ་ཁ་རུ་ཚ་དང་པི་པི་ལིང་། སྲུང་མའི་བུ་རམ་བཏབ་པའི་ཐ་སྐད་དང་། རྒྱུ་ལོང་ཁ་གའི་ནད་དང་ལི་ལུ། སྒོག་སྐྱ་ཟངས་ཀྱི་འབྲི་མར་ཆ་མཉམ་སྦྱར། 12 ནད་ཀྱི་ཟུར་དུ་ནུས་པ་སྐྱེད། རླུང་ནད་མ་ལུས་ཀུན་སེལ་བཅུད་ལེན་བཅུད། བ་གྲོ་པི་པི་ལིང་དང་འབྲི་མར་སྦྱར། མོ་གཤམ་བུ་ཉེ་ཆུ་དང་སྐྱེས་བུ་སེལ། སི་ཁྲོན་འུ་སུ་དོང་ག་ཙི་ཏྲ་ཀ། པི་པི་ལིང་གི་མར་དང་བུ་རམ་སྦྱར། དང་པོ་ལྔ་ཡི་སྨན་མར་བད་རླུང་སྐྱེད། སྐྱ་བ་ཞིང་འབྲོག་མཆིན་ནད་དབུ་མའི་སྟེ། མི་འཕྲོད་ཀྱི་རྗེས་ལུས་ཤ་རྒྱས་པ་ཅན། བུད་མེད་བུ་མེད་ལ་ཡང་བུ་ཉེ་འགྱུར། གཟེ་མ་གཙང་པ་ཚད་ལྡན་ཆུ་འདྲེས་པའི། མར་ལ་ཁ་རུ་ཚ་དང་ཚ་བ་གསུམ། རྒྱུ་ལོང་བུ་འབྲས་ཁ་ལས་སེལ་བ་བཅུད་མ། དེ་ཚོ་སྨན་མར་དག་དང་སྦྱར་བའི་དང་། ཚོས་པ་ཚོས་ལ་ཁུ་བ་ཡང་ཡང་འདོད། ཁུ་ཆེན་དྭངས་མ་ཆུ་ཕྲན་གསུམ་དུ་བསྟེན། དེ་ལ་ཞོ་ཏོག་འོ་མ་འདྲེས་ཤིང་ལོང་། དཀྲུག་ཅིང་བཅོས་པའི་ཆུ་དེ་འོ་མ་བསྟེན། དེ་ལ་ཚ་ཚད་བ་ར་མཛོ་ཡི་མར། གྲང་ཚད་འབྲི་དང་ལུག་མར་རྙིང་པ་ཞོ། འོ་མ་མར་ལ་ཐིམ་པ་དུས་བྱས་ཏེ། ཆུ་ཆེན་དྭངས་སྙིགས་ཕྱེ་ནས་མཛུབ་མོས་བཅོས། མེ་ཆུང་འདྲེས་མའི་ཚིགས་མ་སྦྲིད་དུ་བཏོན། ཆུ་ཆེན་ཚེ་ཡི་ཐ་ན་ནུས་པ་ཅན། མེ་ཆུང་ཕོ་བའི་མེ་ཆུང་ནུས་པ་ཅན། ཚེ་རིང་པོ་ལ་ཁུ་བ་རྒོད་དུ་ཞུན། དེ་ལ་ཁ་ཚ་ར་སྨན་དང་མངར་གསུམ་སྦྱར། འདྲེས་པ་དྲུག་ལ་ཐོ་རངས་ཁམ་རེ་བཏང་། རླན་གྲང་བསིལ་བ་འཇུ་དཀའ་དྲག་ཤུལ་བ། སྨན་མར་ཞུ་ན་རྒྱ་མཚོ་བཞི་དག་དང་། སྨན་ཟས་རྫས་ལ་ཟས་ཀྱི་ལུས་ཟུངས་སོ། ཞེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། སྨན་མར་གྱི་སྡེ་ཚན་བསྟན་པའི་ལེའུ་སྟེ་བདུན་པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། སྡེ་ཚན་ལྔ་ཡི་ནང་དུ་མ་འདུས་པའི། ཐག་ཆོད་ཀུན་བྲལ་སྨན་དཔྱད་སྦྱོར་བ་གསུམ། གྲང་བའི་ནད་ལ་ཐ་མའི་སྦྱོར་ཡིན་ཏེ། ཚ་བའི་ནད་རྣམས་ཁཎྜའི་སེལ་བ་བྱེད། སྨན་དཔྱད་རླུང་ནད་བད་མཁྲིས་བསྟན་པ་སེལ། སྦྱོར་བ་དེ་གསུམ་གསང་ཞིང་ཀུན་གྲུབ་པའི། དང་པོ་ཐ་མའི་སྦྱོར་བ་བསྟན་པ་ནི། སྤྱིར་རྣོ་འཇམ་བར་མའི་སྦྱོར་བ་དང་། བྱེ་བྲག་ཁ་དོག་མི་འདྲ་དུ་མ་སྟེ། དང་པོ་རླུང་མཁྲིས་བད་ཀན་ནད་ཤས་ཆེར། རླུང་དང་བསྟུན་ལ་འཇམ་པོའི་སྦྱོར་བ་ནི། འབྲུ་ཆུ་དུགས་བྱས་བསྟེན་དང་འབྲས་བུ་གསུམ། པ་ཏྲ་ས་ཙི་ཀ་དང་ཡ་པ་ཀྱ། རྒྱམ་ཚ་ཁ་རུ་ཙ་དང་ཙ་བུར་ཙ། ཤིང་ཚ་དར་ཚ་བིལ་བའི་ལུང་མ་ལ། ཙི་ཏྲ་ཀ་དང་ཚ་བ་རྣམ་པ་གསུམ། འོ་མ་ཞོ་མར་ཤ་རྐང་ཚིལ་གྱིས་བཀྲུ། མཁྲིས་པའི་ནད་ལ་བར་མའི་སྦྱོར་བ་ནི། ཧོང་ལེ་ཚོད་དང་ཞོ་རྒན་སྐྱེ་བྱས་ཤིང་། འཇམ་པོའི་སྟེང་ནས་བག་རེ་ཞོ་ཡིས་བཀྲུ། གྲོག་མོའི་བད་ཀན་རྒྱ་ལ་རྣོན་པོ་བྱ། མགོ་ཡ་ར་ཅན་ཀུ་ཡའི་རྩ་བ་གསུམ། ཞུ་དག་ཤིང་ཀུན་འཇམ་པོའི་སྟེང་དུ་ནི། གཅིན་སྲིན་ཤ་རུས་ཁུ་བ་ཆང་གིས་བཀྲུ། ཀུན་ཀྱང་ཀ་ལ་ཟུར་དུ་སྤང་བླང་བྱ། རྨ་བྱའི་རྩི་ལོ་ཁ་ཆེ་ཙམ་ནི་ལ། དར་བ་ཆུང་ལ་བྱེ་མའི་བ་ཙམ་བཅས། བུ་སྨད་བཙོས་པ་བསྲེགས་པའི་ཐལ་བ་སྟེ། གྲང་ནད་ཞིབ་ཕྲ་ཕྱེ་མ་རིལ་བུ་རུ། བུ་རམ་ཀ་ར་སྦྲང་གིས་བཏགས་ལ་བསྐྱོན། མ་ཞུ་འཇུ་ཞིང་ཕོ་བའི་མེ་དྲོད་སྐྱེད། ལྷེན་དང་སྐྲན་ཞི་བད་ཀན་ལྕགས་འདྲེད་འགུགས། སྐྱ་བ་བྱི་ཞིང་འོག་ཏུ་མོ་ཆུ་འགེངས། མན་ངག་གྲོགས་ཀྱིས་བསྒྱུར་བའི་ནད་ཀྱི། བྱེ་བྲག་ཆུང་ཆེ་དྲུག་གི་རྟགས་སྦྱོར་ལ། ཆུང་ངུ་བ་ལང་མཆིན་པ་རྣམ་པ་གསུམ། རུས་རྩ་ལ་རྒྱམ་ཚ་པི་པི་ལིང་། བུ་ང་རྒོད་པོ་ཆ་མཉམ་ཉིས་འགྱུར་གྱིས། ཕྱུང་ཞིང་མུ་ཟིའི་རིལ་མ་ཙམ་ཞིག་བྱ། ཞིག་གི་གོང་བུ་བླུགས་ལ་བཏབ་དགོས་ཚེ། གསོ་བའི་མེ་བཙུགས་ལ་བཙོས་པ་བསྲེག། མུ་ཟི་རིལ་ཙམ་བཙོས་པའི་ཚད་ཡིན་ཏེ། ཐལ་བ་ཞིབ་བཏགས་ཀ་ར་སྦྱར་བ་ནི། མ་ཞུ་བད་ཀན་ལྷེན་དང་ལྕགས་འདྲེད་དང་། འདི་དུ་ཡི་དྭགས་བུ་རམ་སྨུག་པོ་སྤྲིན། ཕོ་བའི་ནད་ཀུན་ཚ་གྲང་མེད་པར་སྦྱོང་། ཐལ་འདྲེད་ཟངས་འཁྲུ་རྒྱ་ཚ་སྤྲིན། མནན་པ་ཆུང་ཞིང་ཐ་མའི་འབྲིང་པོ་སྟེ། མ་ཞུ་ལ་སོགས་སྟོབས་བསྐྱེད་དེ་ཚེ་སྦྱོང་། ཆེན་པོ་ཚ་བ་ལྔ་དང་ཨ་རུ་ར། རྒྱ་ཚ་རྒྱམ་ཚ་ཐ་ཚ་ཁ་རུ་ཙ། ཙི་ཚ་སི་ཚ་ལེམ་ཚ་འབྲས་བུ་དང་། བྱ་རྒོད་བྲེ་བ་གསུམ་དང་ཆུ་ཚ་དང་། ཉེ་རིང་ཀུན་གྱི་ཉིས་འགྱུར་ཅུང་ཞིག་བྱ། གོང་གི་བསིལ་དང་གྲང་འདྲེད་ཐལ་བ་ལོ། ཅུང་ཟད་བསིལ་བ་བག་ཚ་མེད་པའི་ཚ། སྔོ་ཞིང་རོ་མངར་ལྡན་པ་སྐྱོ་བ་ཚ། བ་སྐྱུག་བྲེ་གང་རྒོད་ཤ་ཐེབས་ཚ་ཚ། ཚོད་འཁྲུ་ཚོད་འཛིན་འཁྲུ་བ་བསྲུང་བ་དང་། ཛ་ལི་དུགས་པ་མེ་བཅོས་ཁ་སྦྱར་ལ། བུ་སྨད་བཙོས་པ་བསྲེགས་པའི་ཐལ་བ་སྟེ། ལྟ་བུ་པི་པི་ལིང་དང་བུ་རམ་སྦྱར། མ་ཞུ་ལྷེན་དང་ལྕགས་འདྲེད་ཁྲག་སྐྲན་ཞི། ག་བུར་ནག་པོའི་ཚྭ་ཆུ་བག་རེ་དང་། སེ་དཀར་ཧོང་ལེ་དལ་བ་ཞུ་ངན་ཞིང་། ཆུ་འདྲེད་དུ་བ་མ་ཞུ་ཟུར་ཟན་ཟེར། ཐལ་བ་མ་ཚ་བ་ཆུའི་འདབ་དང་སྦྱར། ཀ་ར་བྱས་པའི་མ་ཞུ་བ་ཡིས། ཟས་དུག་ཉེ་རིང་མིག་སེར་སེལ་བ་བྱེད། ཁྱད་པར་ཕོ་བ་རིམས་འབབ་བདུད་རྩི་ཡིན། བུད་མེད་སེ་ག་གཉིས་ལས་སྐྱེད་བྱེད་ཅིང་། དུ་བ་མ་ཞུ་བསིལ་དང་རླུང་རིམས་སེལ། ཚང་ཚ་རི་ཐང་མཚམས་ཀྱི་བདུད་རྩི་ཡིན། རིན་པོ་ཆེ་ཡི་ཐ་མའི་སྦྱོར་བ་ནི། བསིལ་དང་དང་པོ་གྲང་ཆེན་ཚབ་ཏུ་སྦྱོང་། དེ་ནས་འབེབས་ལ་ལབ་ལས་མེད་པར་བཏགས། ཚ་ལ་མུ་ཟི་ཏིག་ཏ་ཙམ་མ་བྱ། རིལ་བུར་དྲིལ་མ་ཀུ་མུད་སོར་མོ་བསྲེག། ཟངས་ཐག་ཟངས་ཟངས་ཡང་ཡང་བཏབ་ཀྱིན་དུ། སྦྲང་ཆུ་རྩམ་ཆུ་བཙུན་མའི་དུམ་བུ་བཅས། བསིལ་བའི་གཉན་ཚོན་ཚ་ལ་མུ་ཟི་བྱས། རང་ཀོང་བུ་བླུགས་ལ་ཁ་སྦྱར་ཚོས་པ་བསྲེག། རྔུལ་དང་རྔུལ་ཆུ་དར་བའི་ཤིག་པ་དང་། ཚ་ལ་མུ་ཟི་སྦྱར་བ་གོང་བཞིན་བསྲེག། ཆ་ཡང་བསྲེག་དང་ཟླ་ཞིང་ཕྱི་དུ། ཚ་ལ་ཨ་རུ་མུ་ཟི་བཏགས་པ་བྱ། གོང་བུ་བསྲེགས་པའི་ཐལ་བར་གྱུར་པ་ཡིན། ཀུན་ལ་སྙིང་པོ་ཆུང་ན་མི་བཟོད་དེ། མཛེ་ནད་དུག་འཇོམས་བྱ་རྔོག་རྣག་ཁྲག་སྐེམ། ཚ་དང་ཚ་ཡི་ག་བུར་ཁ་སྦྱར་ལ། ཚོས་ཏེ་ཞིབ་ཕྲ་ག་བུའི་ནང་དུ་བླུགས། སྙོམས་པ་དག་ལ་བར་མཚམས་དག་པའི། རྫི་མ་སྤོ་དང་རླངས་པ་ཤོར་མི་རུང་བ། སྟེང་དུ་ཆུ་བྱ་འོག་ནས་མེ་ཡིས་བསྲེག། ཆུ་ཚན་འཐུང་ཞིང་མི་ཞིམ་སྟེ་སྐྱ་བོ་འགྲོ། མེ་ལྕེ་དྲངས་ནས་ཁ་ཅིག་རྔུལ་ཆུ་འབྱིན། ཚ་བའི་ཤ་རུས་མ་ལུས་གཅོད་པའི་ཕྱིར། ཤ་རུས་དུང་དང་འགྲེང་བུ་ལྟོས་པ་རྣམས། སྲུང་བའི་ག་བུར་མ་སོང་བར་དུ། ཚ་བ་གསུམ་དང་ཟ་འོག་ཕོ་མོ་དང་། སྒོག་སྐྱ་ཙན་དུག་ཕག་རིགས་གྲོ་ལ་སོགས། སྔོ་དང་ཛ་བུར་དུ་བ་མ་ཞུ་བསྲེག། ཐལ་བ་དེ་རྣམས་ཕག་ཆེན་སྣ་ཚོགས་འགེམས། ཅུང་ཞིག་བསྐོལ་ཏེ་སོར་མོས་ཚོས་པར་བསྲེག། དཀར་པོ་སོང་ནས་ཆང་དར་བའི་ནང་། སོ་ལྡན་ཙམ་གྱིས་ངན་སེལ་ཕྱེ་མ་འགྲོ། ག་པ་ཤ་རུས་ལྷེན་འདྲེད་ལྕགས་འདྲེད་གཅོད། ཅེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་ཐ་སྨན་གྱི་སྡེ་ཚན་བསྟན་པའི་ལེའུ་སྟེ་བརྒྱད་པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ཀུན་འདྲེད་སྡེ་ཚན་བྱ་ཐབས་བསྟན་པར་བྱ། དང་པོ་བ་ཚྭའམ་ཁཎྜར་སྦྱར་བ་ནི། སྔོ་སྨན་འདབ་མ་སྲིན་འབྲས་ཀ་ར་རྩི་སྨན་མཁྲིས་སྨན་ཁ་ཚ་ཏ་བ་ཡིན། ཚ་བའི་རིགས་སུ་གྱུར་པ་ཐམས་ཅད་སེལ། སྔོ་ཡི་ཁཎྜ་བསིལ་གྱིས་སྔོ་ནད་གཅོད། འབྲས་ཆུང་ཁཎྜར་སྦྱར་བས་ཚད་པ་སྦྱོང་། མ་ཚིག་ཁཎྜ་རེ་སྐོམ་ཁྲག་འབེབས་པ། རི་དང་རླུང་གིས་བཏབ་པ་མཐའ་ཡས་སྐེམ། སེར་བ་བག་མེད་བུ་སྨད་ཚ་ལུས་འབར། ཁཎྜ་མ་རྣམས་ཀུན་གྱིས་མ་ཚིག་ཟ། རི་ར་གསུམ་དང་ཆེ་ཆུང་རྣམ་པ་གསུམ། བཏབ་པ་རེ་སྐོམ་བསྲུང་བའི་དང་བླངས་སྐེམ། ཨ་བི་ཤ་དང་ཚིལ་ངན་ཆུ་ཚ་དང་། སྔོ་ཡི་ཚ་བ་གསུམ་ལ་ཁཎྜ་སྦྱར། གུར་གུམ་ཆུ་ཁམས་མཐིང་ནག་ཁ་ཚ་དང་། ཤ་རུས་མགོ་དང་ཡན་ལག་རྨ་ཀུན་གསོ། ཤ་སྨན་ཁཎྜ་དུགས་བྱེད་བདུན་དག་དང་། འགྲེང་བུ་གྲུམ་བུ་བཙུན་དག་དྲི་གཙང་མ། དེ་དག་དུགས་ཁ་ཤི་རི་ཁཎྜ་དང་། ཨ་རུ་ཆུ་སྨྱོན་བ་ཆུ་ཁཎྜ་སྦྱར། འཛམ་ལ་རྣོ་ལྡན་མཆོག་ཏུ་མོ་ཆེན་གཅོད། ཕ་ནུ་ཁཎྜ་རྩི་ཚོན་ཚ་བ་སྐེམ། དུགས་བྱེད་དྲོད་དམ་ཧོང་ལེ་ཆུ་འཁྲུགས་པ། ཁ་བ་ལས་ལྡན་ཁཎྜ་བདུད་རྩི་སེལ། མིག་སྨན་གྱིས་མིག་སྦྱར་ཆུ་སྨན་གཅོད། ནམ་ཟླ་ཚ་ན་ན་སོགས་གོས་ཤིང་སྨན། མཁྲིས་པའི་ཁཎྜ་མིག་སྔོ་པགས་པ་ལམ། གཡའ་དང་ཕྱི་ཕྱིར་རྩུབ་དྲོད་ཁྲག་འབེབས་པ། ཁཎྜ་གུར་གུམ་ཁ་ཚ་ཏ་བ་ཡིན། རྣག་ཁྲག་འཁྲུ་ལ་མངར་དྲགས་ཚ་དྲགས་ཞིམ། ཁྲག་དུག་འཁྲུ་སྐེམ་མ་ལུས་གཅོད་པར་བྱེད། དྲག་ཤུན་ཁཎྜ་དྲག་ཤུན་ཚུལ་བ་ལ། བསིལ་སྨན་ཁུ་བ་ལས་ཀྱང་མ་ལྡན་ཚ། ཕོ་བ་མཆིན་པ་ཁ་ཟས་མིག་ནད་དང་། ཆུ་ཁ་སྨུག་པོ་དུག་རྫས་སེལ་བའི་སྦྱོར། བ་ཚྭ་མ་ཚིག་ཆུ་ལ་ཁཎྜ་དང་། སྐྱ་བ་འོ་ནས་མུ་ཆུ་མཛེ་ནད་སེལ། དབྱིག་དུག་ཚིལ་སྨྱོན་ཆུ་སེར་མ་ལུས་འཇོམས། དར་བུ་ཁཎྜ་དྲག་པོའི་ཆུ་གཅོད་ལ། རུས་པ་བཅང་ལ་ཁ་བ་ཁཎྜ་སྟེ། གློ་ནད་བད་ཀན་ཁྲག་མཁྲིས་འདྲིལ་བ་ཅན། ཤུ་བའི་འབྲས་བུ་ཁཎྜ་བུ་རམ་སྦྱར། རྐང་ལག་ཆུ་སེར་ཚ་བ་ཐམས་ཅད་སྐེམ། རང་ཉིད་ཉེས་པའི་ཆ་འདྲ་བུ་རམ་སྦྱར། ཁ་སྐེམ་སྨན་གྱི་ཆུ་སེར་གྲང་བ་འཇོམས། ཙན་དན་ཁཎྜ་མཛེ་ལ་མཆོག་ཏུ་ཕན། ལྡུམ་བུ་ཟངས་དེ་ཡང་མཁྲིས་ནད་ཁཎྜ་མིག་ནད་སེལ། ལྕི་བའི་ཁཎྜ་མིག་ནད་བདུད་རྩི་ཡིན། བམ་པའི་ཁཎྜ་ཁོང་འབྲས་བཤིག་པ་ཅན། དུ་བ་དང་མ་བདུད་རྩི་ཁཎྜ་ལ། བྱི་ཏང་ཀ་དང་ཤིང་ཀུན་ཙི་ཏྲ་ཀ། དུག་ནག་སྦྱར་བའི་སུན་ཏེ་ཤ་ཁྲག་དེ་ཚོ་ཁཎྜའི་སྡེ་ཚན་བྱ་བའི་ཐབས། སོ་མར་ཙ་དུང་བའི་ཟུར་མིག་ཐུ་བ་བཏོན། རྔམ་བིར་ཙ་དང་ན་མེ་ཛ་ལུ་ཙ། མ་འདྲེས་དཀྲུག་ཅིང་བཅོས་པ་བུ་ལང་བྱེད། དེ་དུས་ཕོ་ལ་ཐེབས་ཆེན་འདི་དོན་ཞུན། དེ་དོན་འདི་དུ་ཐུབ་ན་ཚོད་ཚད་ཡིན། མཐའ་ཡི་དྲེགས་པ་མི་གཏང་དྲུག་པོ་ཙ། ཞེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། ཁཎྜའི་སྡེ་ཚན་བསྟན་པའི་ལེའུ་སྟེ་དགུ་པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་དུ་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། སྨན་དང་སྡེ་ཚན་སྦྱར་བའི་ཐབས་བསྟན་པ། སྦྲང་གི་ཚ་ལ་སྤྱི་དོན་ཡོངས་རྫོགས་གསུམ། དྭངས་རྩི་ཁ་བ་སྦྲང་རྩི་བི་ཀ་དང་། ཆུ་སྐྲན་འབྲས་སྲིན་ཚོས་ལ་སྔ་མའི་ཆ། དྲི་དེ་བཏུས་ནས་ཆུ་འབྲས་གང་རུང་ལ། ངེས་ཚིག་ཚུད་པའི་ཚེ་དེ་འོ་རེ་ཟ་མ་ཕོ་དེ་སྙིང་ག་དྲི་དང་གང་མ་བོར། ཅུང་ཞིག་དུས་དོན་དུ་ཚོད་ཤིང་ལ་བཅོས། སྲུང་མའི་དུས་ཆེན་ཐ་མ་ད་དོན་ནས། ཞག་དུས་སུ་གི་ཞག་གསུམ་བར་དུ་བཞག། ལག་ནས་སྐྱུར་ཁམ་བུ་བ་ཚང་ཞིང་བཅོས། དེ་ལ་ཚ་བ་གསུམ་པོ་ཁ་ཚ་ཚ། དགོང་དང་ཐོ་རངས་ཆ་ཙམ་གསུམ་རེ་བསྟེན། རླུང་ཚ་བ་ཆུ་སེར་མདོག་ནས་ཆུ་སེར་ཟིན། རི་རྩེ་ཁ་ཟས་རླུང་ལྡན་ཆུ་སེར་ཐོན། ཁུ་བ་ཆུ་སེར་རླུང་ལྡན་བུ་རམ་ནས། ཡོངས་རྫོགས་ཆུ་ཚན་རྩ་བ་ཚང་ལྡན་ནས། མེ་ཏོག་ཀུན་དང་སྐམ་པ་ཡ་མོ་དང་དུང་གང་། བུམ་པ་འདི་ལ་ཆུ་ཡིས་ཟིན། ཁུ་བ་ཞུ་སྟེ་སྦྲང་རྩི་བུ་གམ་བྱ། འོ་འབྲས་ཙམ་ཆུ་ཟན་སྙིང་ལ་ཅན། སྤོས་ཀྱི་སྦྲང་རྩི་ཤེལ་སྦྲང་དང་ཉ་མ་བུ་ཆང་ནས་དང་ཟེ་མ་གྲོ་དང་སྲུང་མ་རྩི་དེ་ལག་པའི་དྲུང་ལ་བུ་ཅི་ཟིན། རླུང་ནད་མ་ལུས་སེལ་བར་བྱེད་པ་སྟེ། ཁྱད་པར་གློ་ཆེན་ཁ་ཟས་རླུང་ཙམ་ཡིན། ཡང་ཡང་ནས་ནས་ཆང་བུ་རམ་བྱ་བ་ཡང་། བུ་རམ་བུ་ཆང་ཞེས་བྱ་རླུང་གིས་འཇོམས། མ་ཆང་སྦྱོར་བ་ ཚང་ནས་བུ་རམ་སྦྱར། མ་དག་སྒོང་རྗེས་པི་པའི་གླིང་དུ་སྦྱར། ལྕེ་ཆེན་མ་ཞག་གསུམ་གནས་པའི་གྲང་རླུང་བསལ། རླུང་མཚམས་མགོ་དང་མིག་ལ་དྲོ་བ་འདོན། གཟན་རྩྭ་སྲན་མ་ནས་ཚན་དཀྲུགས་མ་བླུགས། སྲན་མ་ཆུ་འདྲེས་ཁུ་བ་བསིངས་པ་ནི། རུས་ཚིགས་ཁ་མེ་རླུང་དང་ཆུ་སེར་འཇོམས། ཁྱད་པར་རླུང་ཚང་ཁམས་པ་འཇོམས་པ་ཡིན། རུས་སྟོད་བཙོང་བ་ཞུ་རྗེས་རུས་པ་ཧ་མ་ཐང་ཚད་རུས་པ་བུམ་ཆེན་ཞིབ་བརྡུངས་ལ། ཚ་བའི་འགྲམ་ལ་བུ་རམ་ཆུ་བསིངས་པ། རླུང་ནད་ཀུན་སེལ་རུས་པའི་རླུང་ཚབས་འདོན། སོལ་ལ་ཆང་ལ་སོལ་ལ་ཆུ་བཀང་པ། དྲོད་ཚད་བསིངས་པ་གློ་ཚད་རླུང་དེ་སེལ། དེ་གའི་ཚང་ཚོད་གནས་ཀ་ཚེ་མཚམས་སོས། དེ་ཡི་ལུམས་ལ་ཏིག་ཏ་ཨ་རུ་ར། ཁུ་བ་ཐང་ཚད་ཚད་ཉེ་རླུང་དེ། ཅི་བྱེད་ཟེར་ན་ཚ་བ་ཆང་འཐུང་ཡིན། དེ་བཞིན་སྙིང་ལ་ཛ་ཏི་རུས་ཆང་སྦྱར། གློ་ཡི་ནད་ལ་རྒུན་འབྲུམ་བུ་ཆང་སྦྱར། བད་ཀན་ནད་ལ་ཤང་གི་འབྲུ་ཆང་སྦྱར། ལྒང་པའི་གྲང་བ་རྒྱ་ཚིལ་ཚ་ཆང་སྦྱར། ཆུ་སེར་ནད་ལ་སེང་ལྡེང་འབྲུ་ཆང་སྦྱར། འཁྲུགས་ནད་ཟུངས་སེལ་གཙོ་བོ་འཁྲུགས་ཆང་ནན། ཞེས་ནད་དང་གང་འཕྲོད་མི་བྱེད་ཟེར། ཡང་ན་སྨན་དཔྱད་ཕྱི་ནང་ལ་བསྣན་པ་ཡིན། ཕོ་བའི་དྲོད་ཀྱིས་རླུང་ནད་ནད་ལས་སུ་འགྱུར། ཟན་ཆང་སྦྱོང་བ་ར་ཉེ་བྱ་བ་དང་། སྲན་མ་གཙང་མ་ཡོད་ཚད་ཇི་ལྟར་དང་། ཟན་དྲོད་ཕོ་དྲོད་ལྷག་མེད་ཚང་དུ་ཟིན། སྙིང་ནད་ཉོན་ལ་བུ་རམ་ཁ་དང་མ་ར་བཏབ་ཚོད། སྟོད་གཟེར་གྲང་རླུང་མ་ལུས་འཇོམས། ཁྱད་པར་ཁ་གས་གཟེར་དང་རྐང་རླུང་བཤལ། ཚིགས་གཞི་གྲང་དང་ཐག་གིས་ན་བ་ཀུན། གྲང་བའི་ཆུ་ཁ་སྨན་གྱི་དྲོད་བཅུད་ཟིན། རྐང་པ་མན་ཆད་གྲང་ཆམ་ཆམ་པ་སོས། ཅེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་སྨན་ཆང་གི་སྡེ་ཚན་བསྟན་པའི་ལེའུ་སྟེ་10པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ཞི་བྱེད་རྒྱལ་པོ་རིན་ཆེན་མཆོག་ལྡན་ཞེས། དམ་ཆོས་འབྲས་བུ་འདི་ཀོ་མེད་མ་སོགས། ཡང་ཡང་བསྟན་པའི་མེ་འབྲས་ནི་མ་ཐོན། ཞི་བྱེད་ཀུན་གྱི་ལོག་མེན་རིན་པོ་ཆེ། ཁྲག་མཁྲིས་བད་རླུང་404ནད། མགོ་དང་བྱང་གི་ཡན་ལག་རྨ་རྣམས་དང་། མུ་རུ་ཙི་ཏྲའི་ཁ་ལོ་གཉན་ནད་དང་། རླུང་ནད་རྒྱལ་པོ་ལ་སོགས་འབྱུང་པོའི་གདོན། རིན་པོ་ཆེ་མི་བཟད་འགའ་ཡང་མེད། ནད་གཞི་མེད་པའི་མི་ལ་བཅུད་ལེན་རྒྱུ། རྫོགས་པ་ཚ་ཚུལ་གྲང་ཚུལ་རྣམ་པ་གཉིས། རིན་ཆེན་ཚ་ཚུལ་སེ་ངོ་ཟངས་ལྕགས་བཞིན། གྲང་ཚུལ་ཙམ་དུ་བརྡུངས་ལ་དུམ་བུར་བཏགས། ཤེལ་གྱི་ཀོང་བུར་བླུགས་ཏེ་དངུལ་ཆུ་བྱུག། དེ་སྟེང་རྫ་ལ་མུ་ཟི་བླུགས་པར་བྱ། དེ་ཡི་ཁ་རུ་རྩི་མར་དམ་པ་བསྲེ། དེ་སྟེང་དག་པའི་ཁ་ཆེ་བཙོ་མས་བསྲེག། ཐལ་བ་མུ་ཟི་གུར་གུམ་སྲོ་མ་ར། ཞུ་དང་ཙི་ཏྲ་ཀ་དང་ཚ་བ་གསུམ། རེ་ཁཱའི་སེང་ལྡེང་འབྲུ་ཉ་ཐིགས་པ་དང་། དངུལ་ཆུ་ཞུ་རྗེས་ལྟ་བུ་གཅིག་གིས་ཤེས། ཨ་རུ་ཆང་མར་ཁུ་བ་བ་ཆུ་གཉིས། ཁཎྜ་ཚོས་ལ་གོང་མ་རྣམས་དང་སྦྱར། རིལ་བུ་སྲན་མ་རྩམ་དྲིལ་ཐོ་རངས་དུས། ལྔ་བདུན་དགུ་བཅས་ཆང་གིས་སྦུབས་ལ་བཏང་། འཕྲལ་དང་གྲུམ་བུ་མཛེ་དང་སུརྱ་རྩི། རྩ་ནད་ཚ་མཁྲིས་ནད་མུ་རུ་གྲང་ནད་མགལ་མེ་རིན་ཆེན་གྲང་ཚུལ་བསྟེན་ཐབས་སྦྱོར་བ་དང་། ལོང་ནད་གསུམ་ལས་བསྟེན་ཐབས་རྣམ་པ་དགུ། གཡོ་བྱེད་དུག་ཅན་རྩམ་ཟ་སྣ་མཁྲིས་དང་། ཤིག་དང་རྩ་དཀར་བྱེད་དང་སྣོད་དང་དག། ཕྱིས་སོང་བ་དང་ནུས་པ་སྐྱེད་པའོ། དང་པོ་ཚ་བ་གསུམ་དང་དངུལ་ཆུ་གཉིས། ལག་གཡས་ནང་དུ་གཡས་མ་ཐོན་པ་བྱས། དེ་ཚེ་བ་ཆུ་དག་ལ་ཡུངས་ཀར་བཏོན། དུག་ལྡན་ཅུང་ཞིག་གྲི་གུག་རྐང་མ་བཙོན། རྩ་ཞིང་པི་པི་ལིང་དང་ཕོ་བ་རིས། ཅུང་ཞིག་ནག་ཆང་བུ་དང་རྣམ་པ་ལྔ། ནད་གཞི་རྒྱུ་འབྲས་ཚེ་བརྟན་སྦྱོར་བ་བྱ། ནད་མཁྲིས་ལ་ཆང་དབྱི་མོང་ནད་དང་དྲོད། ཚ་གྲང་གཉེན་པོ་གང་ཞིག་ཁ་ལོ་བསྒྱུར། ཤིག་པ་དངུལ་ཆུ་དར་བས་ལོག་པར་བྱེད། འཆི་བ་བ་ཆུ་དྲི་མ་མེད་པ་ཉིད། ལྕགས་ཁ་མེད་པ་ཚ་གདོང་ཡེ་མི་བྱ། སྣོད་ཚང་བ་ནི་ཟངས་ཀྱི་ལྟ་བ་བཞིན། ཟངས་ཐང་མེད་ན་ལུས་ལ་རྔུལ་མི་བྱ། རིལ་བུའི་སྔོན་དུ་ཞུན་མར་ཞག་འགའ་བསྟེན། ཕྱིས་སུ་ཚ་གྲང་མེད་པའི་བར་གྱིས་འབྱུང་། ནུས་པ་སྐྱེད་པ་རིལ་བུ་ཆང་གིས་དབུལ། ཤ་ཆང་དོར་ནས་སྐབས་སུ་བ་ཆུ་སྦྱོར། བསྟེན་ཐབས་མ་ཤེས་སྦྱོར་བ་དུག་ཏུ་འགྱུར། སྣོད་ངན་སེང་གེའི་འོ་མ་ཞོ་དང་མཚུངས། སྦྱོར་བ་གཅིག་ཏུ་ལ་ནི་ཀུན་འགྱུར་ཉིད། དང་པོ་མུ་ཟི་བྲུན་དང་ཨ་རུ་ར། སྲུང་མའི་སེང་གེ་ཕྱེ་མ་ཟངས་སེམས་གཉིས། ཀུན་དང་ལྟ་བུ་མཉམ་འདྲེས་གྲང་དང་སྦྱར། རྣག་དང་ཆུ་སེར་དམུ་ཆུ་རྒན་པ་ཅན། ཀླད་པ་རྩ་སྟོད་རྩ་ནད་ལྕེ་མཚམས་དང་། ཟངས་འབྲུ་ཙན་དན་སྐར་མ་དྲིལ་བུ་གསུམ། སྤོས་དཀར་ཐ་ག་རྡོ་རྗེ་སྲོ་མ་ར། དོམ་མཁྲིས་རུ་དང་སྦྱར་བའི་རིལ་བུ་ཡིན། ཚ་ཡང་ཉུང་དྲིལ་བུ་སུརྱ་རྩ་ནད་ཟིན། ཙན་དུ་ཨ་རུ་མུ་ཟི་ནི་གླ་རྩི་དང་། ཤུ་དག་རུ་དང་གུར་གུམ་བཟང་པོ་དྲུག། སྤོས་དཀར་ཐ་ག་རྡོ་རྗེ་སྲོ་མ་ར། སྦྲང་རྩི་རྫི་བོའི་རྗེས་འབྲང་ཁ་ལོ་དང་། མུ་ཡི་རྒྱལ་པོ་གྲང་བ་མ་ལུས་འཇོམས། ཟངས་དང་གླ་རྩི་ཟངས་དང་དཀར་པོ་དང་། བསེ་རུ་གི་ཝང་མཆོད་རྟེན་ཨ་རུ་ར། ཁྲག་ཤིང་བོང་ང་སྐར་མ་ཆ་བཅས་གསུམ། ཁུང་ཏེ་པ་བ་མ་པ་དོན་སེམས་དང་། ཏིག་ཏ་མ་ནུ་རུ་དང་སྐྱེ་ཡོན། པ་ར་ཤུན་ཀ་ར་བཅས་པའི་རིལ་བུ་དུག་སེལ་གསུམ། གསེར་གསུམ་གི་ཝང་གླ་རྩི་བོང་ང་སྦྱར། རུ་དང་ཁྲག་རྒྱུན་གསེར་གྱི་མེ་ཏོག་དང་། བྱི་བོ་ལ་ཕུག་སྨྱུག་མའི་ཁཎྜ་ལ། རིལ་བུ་དྲིལ་བའི་ཤ་དུག་སེལ་བ་བཅས། གསེར་གསུམ་ཙན་དན་སྐར་མ་བ་ཤ་ཀ། ཧོང་ལེ་རྒྱུ་གའི་རིལ་བུས་ཁྲག་འཁྲུགས་ཚད་འཇོམས། གི་ཝང་བོང་ང་དཀར་པོ་ཨ་རུ་ར། གསེར་གྱི་མེ་ཏོག་གསེར་གསུམ་ཏིག་ཏ་སྦྱར། རིལ་བུས་རིམས་ཀྱི་ཚད་པ་སེལ་བ་བཅས། བོང་ཉ་བདུད་རྩི་གང་འདོད་འབྱུང་ཞིང་དང་། ཚ་ལ་གླ་རྩི་རིལ་བུ་གྲུབ་ན་ཙན་དན་གླ་རྩི་གུར་གུམ་ཨ་རུ་ར། ལྦ་བ་ནག་པོ་ཤུ་དག་རིལ་བུ་ཡིན། ལོག་པའི་ནད་རིགས་མ་ལུས་འཇོམས་པ་མཛད། ཙན་དུ་རྒྱ་ཚ་ཐ་ནུ་ཨ་རུ་ར། རུ་དང་ཁྱི་ཡི་ལྕེ་གང་པ་ཙན། སྤང་རྩི་རི་རྒོད་ཁ་བ། གང་ག་བྱུང་བ་དུག་ཉུང་དོམ་མཁྲིས་ཁྲག་རྒྱུན་རྒྱུ་ཚད་སེལ། དེ་ལ་སོགས་ཏེ་ནད་གང་གཉེན་པོ་དང་། དངུལ་ཆུ་སྦྱར་བས་གཟུགས་ཀྱི་ནད་རྣམས་སེལ། སྲད་དང་རྒྱ་རུ་རྒྱ་སྐྱེགས་རྒྱ་ཚ་དང་། སྣག་དང་འབྲུ་དང་སྟག་ཤ་བུ་ཏོ་དང་། བཙོད་དྲི་རྒྱུངས་པ་སྦྱར་བས་སྐྱེ་ཤུན་འབྱིན་བྱེད། ཀུན་གྱི་དངུལ་ཆུ་མུ་ཟི་དར་བུ་དང་། རྒྱ་ཆེན་དགྲ་ལ་སྦྱར་བའི་ལྡེ་གུ་ལ། ར་ཉེ་ཉི་ཤིང་སྦྱར་བའི་ཆུ་ལེན་རྒྱུ། བསེ་རུ་ཁ་དོག་བྲུན་དང་རི་རྒོད་དང་། ཟངས་དང་མ་ཚ་བྱང་ཁོག་རྣག་ཁྲག་མགལ་མེ་ཡལ་བ་བྱ་ར་བྲུན་དང་། ཚ་བ་གསུམ་གོ་རུ་ཐུར་ཚ་ཤིང་ཆུ་དམུ་ཆུ་མགལ་མེ་ཙན་དུ་གུར་གུམ་མ་གཅིག་མཁྲིས་པ་ཆང་བྱུག་དང་གཏོར་དང་། དེ་ནས་འཇོམས་པ་ཅན་ཐ་ག་རྡོ་རྗེ་སེང་ལྡེང་སྲོ་མ་ར། སྤོས་དཀར་སྦྱར་བའི་ཆུ་སེར་ནད་ཀུན། མགལ་མེ་བྲུན་དྲུག་ཨ་ཏི་དོན་ལ་དྲི་དྲི་ནད་སེལ་མེ་དོམ་མཁྲིས་གུར་གུམ་སྲོ་མ་ར་ཚ་ཚ། ཁོང་དུ་བཏང་དང་མ་ཚ་དྲི་ནད་སེལ། སེ་འབྲུ་ངུ་དང་དུ་ཤ་རུ་ཅན། ལོ་ནད་ཅན་འདྲེ་ཟངས་འབྲུ་ཀ་ར་ཅན། འཁྲུགས་ན་ཟངས་འབྲུ་ཟངས་དང་སྦྱར་བའི་ཆུ། ཁ་ལ་མ་རྒྱུ་སྲིན་མ་སེལ་བ་དང་། ཕོ་བ་མེ་ཆུ་སྤྲིན་དུ་འདྲིལ་བ་ན། གཉན་པའི་མེ་དྲོད་གོས་དང་ཚ་མོ་དང་། ཡང་ན་ཕྱེ་མ་ཚ་བ་ཆུ་མ་བུ། ཟངས་རྒྱུའི་སྟེང་ལ་དར་བུ་བ་ཆུ་ཆུ། མགོ་སྐོར་ཁ་ཐོང་ཡོད་ཀྱི་སོ་གཉིས་ན། ཤིང་ཆང་རྒྱུ་མ་900ལྡན་པ་ཚ། རུས་ཚད་བྲུན་དྲུག་ཆང་ན་པི་པི་ལིང་། རྒྱ་ཚ་རྒྱ་མཚོ་ལྟ་བུའི་གྲངས་དང་ནི། བསྟེན་ཐབས་དགུ་བསྟེན་ལོག་པ་འབྱུང་མི་སྲིད་ཅེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་རིན་པོ་ཆེ་སྦྱོར་བའི་སྡེ་ཚན་བསྟན་པའི་ལེའུ་སྟེ་11པའོ། དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་ལ། ཞི་བྱེད་སྡེ་ཚན་རིན་ཆེན་སྦྱོར་བ་ན། གསོ་བྱེད་ནད་ལ་མི་བཟད་འགའ་མེད་ཀྱང་། ནམ་ཞིག་སྔ་མའི་དུས་ན་ལས་ཚོགས་ན། དབུལ་བའི་ནད་པ་རྣམས་ཀྱི་ལུས་བདེ་ལུས་མི་བདེ། མཐའ་འཁོབ་ཡུལ་དུ་གཙེས་པས་ཉེ་བར་དཀའ། ཐག་རིང་ཡུལ་དུ་ཚ་བའི་ནད་པ་ཚོ། དེ་ཕྱིར་ས་ལ་སྐྱེས་པའི་དངོས་རྣམས་ཀུན། སྐྱེས་ཚེ་མཐོང་ཚེ་སྨན་དུ་བྱ་ཐབས་ཤིང་། འཚོ་བྱེད་སྨན་པས་རྒྱལ་བས་བཤད་དུ་གསོལ། ཞེས་ཞུ་བ་ལ་སྟོན་པས་གསུངས་པ། ཀྱེ་མ་ལེགས་སོ་དྲང་སྲོང་ཡིད་ལས་སྐྱེས། ཁྱོད་ཀྱིས་ཞུས་པའི་གཏམ་དེ་ཀ་ལན་ནི། 500དུས་ཀྱི་ཐ་མར་སླེབས་པའི་ཚེ། སྐྱེས་ཚེ་མཐོང་ཚེ་སྨན་དུ་མ་བཀོལ་ན། ནུས་ལྡན་ཀུན་པའི་རྩ་དུ་ག་ལ་རྙེད། དཔེར་ན་ལྷ་དང་ཀླུ་ཡི་ནོར་བུ་འདྲ། རྙེད་ཀྱང་དབུལ་བའི་ནད་པས་ཅི་ལ་བརྟེན། དཔེར་ན་སོང་པའི་ཚོང་དུས་འཁྱམས་པ་འདྲ། དེ་བས་མཐའ་འཁོབ་དབུལ་བའི་ནད་བསལ་ཕྱིར། བྱམས་པའི་སེམས་ཀྱིས་ངོ་ཡི་སྦྱོར་བ་བསྟེན། འོན་ཀྱང་ནུས་པ་བརྩི་བའི་ངོ་རང་ཆེ། ག་བུར་ཉིད་ཀྱང་གསེར་གྱིས་ནོན་པ་བཞིན། ངོ་མི་བྱེད་པའི་ཡུལ་ནི་གཅིག་ཀྱང་མེད། དེ་ལ་བརྩི་བའི་ཡན་ལག་བདུན་ལྡན་དགོས། སྐྱེ་སར་སྐྱེ་དང་དུས་སུ་དུས་པ་དང་། སྐམ་སའི་ལས་དང་སོ་མ་རྙིང་པ་དང་། དུག་ལྡན་འཇོམས་མཛད་འཕྲོད་པར་བྱའོ། ཅི་ལྟར་ས་དང་ཉམས་དགའ་བུ་སྟོན་རྩེ་ར་བཀྲ་ཤིས་ཡོན་ཏན་ལྡན་གྱི་ས་གཞི་བསྟེན། གངས་ཅན་འབིགས་བྱེད་བསིལ་དྲོད་རང་གནས་ཅན། ཉི་ཟླའི་ཐོབ་དང་སྐྱེ་ས་སྐྱེ་ཤེས་བྱ། དོན་དུ་རྩ་བ་ཡན་གར་སྡོང་པོ་གསུམ། སྡོམ་པའི་རིན་རུས་ རི་དྭགས་ཞལ་ནས་བསྩལ། ཐོད་པའི་ལྕེ་ཁམས་དུས་སུ་བཏུང་བ་ལྔ། ལོ་མ་ཞོ་དང་མྱུ་གུ་རྣམ་པ་གསུམ། ལོ་མའི་རིགས་ཡིན་སྣོད་གང་ལྷ་ནས་བསྩལ། ཐམས་ཅད་ཆར་གྱི་དུས་སུ་བཏུང་བ་འགའ། མེ་ཏོག་འབྲས་བུ་རྩེ་མོ་རྣམ་པ་གསུམ། འབྲས་བུའི་རིགས་ཡིན་མིག་ལྡན་སྒོ་ནས་བསྩལ། དུས་སུ་མིག་མེད་དུས་སུ་བཏུང་བ་ལྔ། སྐོམ་པ་བར་ཆུང་བརྩེ་བ་རྣམ་པ་གསུམ། ཤུག་པའི་རིགས་ཡིན་པགས་རྒྱུའི་ཡན་ལག་བསྩལ། ཁ་བའི་ཕྱེད་ཀྱི་དུས་སུ་བཏུང་བ་ལྔ། ཤ་མེད་རྩི་སྐམ་ནུས་པའི་དུད་འགྲོ་རྒྱུ་མེད། ཁ་བའི་རྒྱུ་འབྲས་དུས་སུ་བཏུང་། ཁྱད་པར་ཟླ་བ་ཡར་ངོའི་དུས་བཟང་ལ། གཙང་མའི་རྩ་ཁྲུས་ཆེན་མཛད་པ་ཅན། གཟུངས་སྔགས་རྟེན་འབྲེལ་སྙིང་པོ་དེ་བཞིན་དུ། དུག་དང་བྲལ་བ་གཙང་པའི་བ་གམ་བསྩལ། ཡལ་གའི་ཚུལ་སྟོན་མངར་བ་ལོ་མའི་དོན། མེ་ཏོག་ཁུ་དོན་རིལ་བ་འབྲུ་མའི་དོན། ཞོ་གང་ཚ་བ་གསུམ་ལ་དུག་མེད་དོན། འབྲེལ་བ་དཔག་ཏུ་ཤ་ལྡན་ཕ་ཆུ། དུག་དང་སྨན་ནི་འཇམ་ཞིང་འབྲི་བ་ལ། སྐམ་ཚོད་གང་ཡང་དུས་དེ་མ་བབ་ལ། བསིལ་སྨན་ལ་དྲོད་མིན་མེ་ཡི་སྐྱེད་མེད། སེར་སྐྱ་མ་ཤེས་མི་ཉན་མ་བཏུང་བ། ཐུ་བ་མ་ཞུ་ཞིང་གི་དྲི་མ་གོས། རང་གི་ནུས་ལྡན་ཡོན་ཏན་དཔག་ཏུ་མེད། སྲུང་མ་རྙིང་པ་ལོ་ཏིང་མ་ལོན་པ། ཐུ་དེ་ནུས་པ་ཚོད་ཅན་ལོ་ཏིག་པོ། འཇམ་ས་གསུམ་ལྡན་སྦྱོར་བའི་འཇམ་པ་དང་། ཁ་ཚན་འཇམ་དང་མཉེན་པའི་འཇམ་པའོ། སྦྱོར་བ་འཇམ་པ་རིགས་མཐུན་མང་ན་དེ། ཁ་ཚན་འཇམ་པ་ཕོ་བ་དོན་སྣོད་རྣམས། གང་ལ་བབ་པའི་ཁ་ཚན་བཅུད་དུ་ཅན། གཉེན་པོ་འཇམ་རྩི་སྔོ་སྨན་ཐོང་ཚབ། ཐམས་ཅད་ཀྱི་ནི་གློ་བུར་ཕོ་བའི་མེ་བཙའ་ལུས་ཟུངས་ཀྱི་ནི། དེ་རྗེས་རླུང་ནད་ཤ་ཆང་བུ་སྙིང་སྟེ། ཕོ་བའི་མེ་བཙའ་སེ་འབྲུ་པད་པའི་གླིང་། ལུས་ཟུངས་རྒྱས་པ་བྱེད་ལ་ཨ་རུ་ར། དེ་རྣམས་མ་འཇོམས་མ་ཁེངས་དྲགས་ཞི་བ་ཡིན། འཕྲོད་པར་བྱ་བ་ནི་གསུམ་ཞི་བ་ཡིན། སུས་དྲན་མ་དྲན་ཐུན་ཏེ་བྱ་སྟེ། ཚང་ཚད་གྲང་ཚད་གཉིས་སུ་ཤེས་པར་བྱ། ཚ་ཚད་ཐུན་མོང་བ་དང་ཁ་སྐྱུར་གཉིས། ཐུན་མོང་སྔོ་ལྗང་རྒྱལ་པོ་བཙུན་མོ་སེར། ལོ་པ་མག་པའི་དམག་མི་ཆམ་པ་ཅན། རྒྱལ་བ་སེལ་བའི་བདུད་རྩི་ལྡན། བཙུན་མོ་རི་སྐྱེས་སོ་ལོ་ཅི་ཙི་སེ། བློན་པོ་སྒོང་རྡོག་པ་དང་པར་པ་དག། འདི་དག་སྤང་ཚད་ཧོང་ལེན་ཤ་ལན་སྤང་། བློན་པོ་དྲུག་པོ་ནད་རིགས་ཁ་སྐྱུར་ཏེ། ཐུན་མོང་སྦྱོར་བ་ནད་འཇོམས་དམག་དཔོན་ཡིན། དམག་མི་སེལ་བའི་སྔོ་ནག་གང་འཛོམས་བྱ། འདི་ན་འཆི་བ་གང་གིས་ཆུ་ལ་སྐྱོན་ཡང་། དམག་མི་གབ་སྟེ་སུམ་གཉིས་དུས་འཇམ། ཚ་བ་རྒྱས་པའི་དུས་ན་ཆུ་སེར་ཞན། སྙིང་རྩའི་དུས་གྲང་སྟོད་འཚངས་ངེས་ལྡན། ཁ་སྐྱུར་སྔོ་སྦྱོར་བདུན་པ་བྱ་ཐབས་ནི། ཧོང་ལེན་སྤང་ཚད་རེ་སྐྱོན་གྱིས་ཆེ་ཞིང་། གཙོ་བོའི་རྒྱལ་པོ་བདེ་གཤེགས་ཀྱིས་ཞེས་གསུངས་ལ། བློན་པོ་དཔོན་དམག་ནད་ལྡན་ཁ་སྐྱུར་བའང་། ཟླ་བ་དངུལ་སྤྲིན་སྤྲིན་ཚ་རིམས་ཚད་སེལ། ཟླ་ཚོན་ཟླ་བ་རི་ཚོད་འགྲམས་ཚད་སེལ། སོ་ལོ་སྒོང་རྡོག་བུ་ངན་འཁྲུག་ཚད་འཇོམས། བུ་ང་ཧ་བོ་རེ་གྲང་བྱ་དུ་བཙུན། འོམ་བུ་སྒོང་རྡོག་བྱི་བོ་ཤ་དུ་བཙུན། གང་ག་ཆུ་ཚོད་བུ་ཚ་ཚིལ་དྲོད་བཙུན་མོ་སེལ་མ་ཡིན་ཞིང་། ཚིལ་གྱིས་འབྲུ་སྣ་སེལ། ཆིག་ཐུབ་སྟག་ཤ་མིག་ཅན་ཁ་ལོ་བཙུན་མོ། ཨ་ཅག་འདུས་པའི་སྤང་ཚད་གཉིས་སེམས་ཚེ་མ་ནུ་ལུ་བཙུན། ཁུ་ཚ་སྨུག་པོ་སེལ། འདབ་ཚན་ཨ་ཅག་གསུང་ཞིང་མགོ་ལྕགས་སོལ། རྣམ་པ་ཁྲག་ཁ་འབག་པའི་ཡན་ལག་གི། བཅུད་ལྡན་མཛེས་པ་སྤྱོད་པ་མཛེས་པ་ཡིན། གུ་རུའི་སྤང་ཆེན་ཆུ་རུ་མཐའ་ཡས་ཀྱི་ནི། བྱང་ཁོག་སྟོད་ཆེན་ཁྲག་སྐོམ་ཚ་ཚད་བསྡུས། ཕུ་ཐག་རྟ་ཆེན་འགྲོན་བུའི་ཐལ་བ་ཡིན། བྱང་ཁོག་རྣག་ཁྲག་ཆུ་སེར་རྒན་པ་ཅན། ཚོད་ལྟ་འབྲི་མོ་ལུ་ཆུང་ཁྲོ་ཚད་སེལ། ཚ་ཏི་བུ་ང་སྐྱེར་པའི་མཁྲིས་ཚད་སེལ། སོང་ལོང་སྐྱེར་པ་བུ་ཕྲུག་ཆུ་ཚད་སེལ། ཆེན་མཁར་གཉིས་པ་དགུ་པའི་སྙིང་ཚད་སེལ། སོ་ལོ་སུ་དྲག་སྤང་གཉེན་ལོ་ཚད་སེལ། ཚེ་བོ་30་ཏིང་ཚད་མཆིན་ཚད་སེལ། ར་རྒོད་པའི་ཆུ་སེར་ཁྲག་ཁང་མཆིན་ཚད་སེལ། ཤུགས་ཚད་མཆིན་ཚད་གཉིས་པའི་ཁ་ཚད་སེལ། ཁུ་ཁྲག་གཉན་ལོ་ཡང་འཇམ་རྩི་ཕོ་ཚད་སེལ། གཉན་ལོ་བུ་ང་སོས་ཀའི་རྒྱུ་ཚད་སེལ། ཐལ་བ་ཡུངས་ང་སྐྱེ་རི་ཤུན་ཡང་ཤ་ཚད་སེལ། དུག་རུ་དྲག་པའི་གཉིས་པའི་རྩ་ཚད་སེལ། ཐབ་ཚད་སོས་ཀའི་གང་བྱུང་རུས་ཚད་སེལ། ཐང་ཆད་ཕོ་བའི་མེ་དྲོད་རྩ་ཐོག་ཆ། ཚེར་མ་ཀ་ར་ཁ་རླངས་བཅས་པ་ཡི། གྲང་ཚད་ཡིན་མོ་ཐ་ལི་དར་བུ་དང་། ཅོག་ཤིང་གོས་ཐོག་བཞི་ཡི་གཞི་བཟུང་ལ། དེ་ལ་ལ་བུ་འཛིན་དང་བི་བི་ལན། ཁ་སྐྱུར་ཕོ་བའི་མེ་དྲོད་སྐྱེ་བ་གཅོད། སྲན་མ་སྤང་དང་བུ་ཏོ་འཇམ་པ་གཅོད། ཙེ་ཚ་ཟུངས་ཁྲག་ཟིན་ཚ་སྔོ་རྒན་གཅོད། ཙེ་ཚ་ཚ་དང་སྲུབ་ཀྱི་ཁྲག་རིང་ཞིང་། ཙེ་ཟུངས་ཙེ་ཚ་བ་དྲུག་རྡོ་རིང་ཞིང་། ཙེ་ཚ་བ་དྲུག་བ་ཡ་ལྔ་རིང་ཞིང་། ལྕེ་ཚ་སྲུབ་ཀ་དྲུག་དང་དམུ་རྫིང་གི་མེ། རྩ་བ་བ་དྲུག་ར་གཉིས་རྒྱ་བབ་བྱུང་། ཁྲོད་ཀ་གོས་དྲུང་རྩི་བོ་གློ་ནད་སེལ། སེ་གོལ་ལྕེ་བའི་རྩི་དྲོད་མེ་མཆིན་ཚད་སེལ། རྩ་བ་བ་དྲུག་སྲན་མའི་ཁ་ནད་སེལ། བྲེ་ག་བ་དྲུག་ར་གཉིས་ཆུ་ཚད་སེལ། ར་གཉིས་གཉིས་ཤེས་ཤ་རུས་གྲང་ན་གི་ཚུལ། ཀུན་ལ་བུ་ག་ར་ད་ཙ་ར་ཆུ་གོས་ཀུན་ཤིང་། རྩ་བ་དྲུག་དང་ལོ་མ་ལྔ། མེ་ཏོག་གཅིག་དང་འབྲས་བུ་རྣམ་པ་བཞི། ཚ་གསུམ་ཚ་བ་གཉིས་དང་བུ་རམ་སྦྱར། ཆུ་ཚན་བུ་བའི་གྲང་ནད་མ་ལུས་སེལ། འཕགས་པ་ཡུལ་གྱི་སྔོ་སྨན་སྨན་སྦྱོར་འདི། སེམས་ལ་ལོངས་ལ་བྱམས་པས་འགྲོ་དོན་གྱིས། ཞེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་སྔོ་སྦྱོར་གྱི་སྡེ་ཚན་བསྟན་པའི་ལེའུ་སྟེ་12པའོ།